ཞེས་དང་དེའི་གཉེན་པོ་ཡིས་ཞེས་པའི་སྐབས་སུ་རྟོག་པ་སྤྱིའི་རྣམ་གཞག་བཤད་པ་དེ་ལས་སྤྱིར་བསྟན་རྟོག་པ་ངོས་བཟུང་བ། ངོས་ཟིན་པའི་རྟོག་པ་གཏན་ལ་ཕབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པ་ལ་ངོ་བོ་བཤད་པ། དབྱེ་བ་བཤད་པ། ཕྱེ་བ་སོ་སོའི་དོན་བཤད་པ། གྲངས་ངེས་བཤད་པ། འདྲེན་ཚུལ་བཤད་པ་དང་ལྔ་ཡོད་པའི་ནང་ནས་གསུམ་པ་ཕྱེ་བ་སོ་སོའི་དོན་བཤད་པ་དང་སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པ་གཉིས་ཡོད་པ་ལས། གཉིས་པ་བྱེ་བྲག་ཏུ་བཤད་པ་ལ་གཟུང་རྟོག་བྱེ་བྲག་ཏུ་བཤད་པ་དང་འཛིན་རྟོག་བྱེ་བྲག་ཏུ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་གཟུང་རྟོག་བྱེ་བྲག་ཏུ་བཤད་པའི་སྐབས། དེ་ལ་འཕགས་པ་དང་སློབ་དཔོན་གྱི་བཞེད་པ་བཤད་པ་དང་དེ་ལ་གཞན་གྱིས་འགྲེལ་ཚུལ་དགག་པ་གཉིས་ཡོད་པའི་ནང་ནས། གཉིས་པ་དེ་ལ་གཞན་གྱིས་འགྲེལ་ཚུལ་དགག་པའི་སྐབས། དེ་ལ་གཞན་ལུགས་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་དེ་དགག་པའི་སྐབས་སུ། འོ་ན་ཞི་དང་དེའི་གཉེན་པོ་ཡིས་ཞེས་པའི་གཞུང་དེ། ཀུན་ནས་ཉོན་མོངས་རྣམ་རྟོག་ཡིན་ན་མ་རིག་པ་ལ་སོགས་པའི་ཡུལ་དགུ་ཆོས་ལ་དམིགས་པས་ཁྱབ་པ་དང་རྣམ་བྱང་གཟུང་རྟོག་ཡིན་ན་ཕུང་པོ་ལ་སོགས་པའི་ཡུལ་དགུ་ཆོས་ལ་དམིགས་པས་ཁྱབ་པར་ཐལ། འཕགས་པའི་ལུགས། འཕགས་པའི་ལུགས་དེ། དེ་ཟེར་ས་ཡོད་མ་རེད། འཕགས་པའི་ལུགས་དེ། སྨྱོན་པ་ཁྱོད་འདོད་པ་ལྟར་བསྟན་པའི་ཕྱིར། ད་འདི་སི་ཏུ་ཁོ་གི། འདི་ཁ་ཅིག་དེ་གི། འཕགས་པའི་དགོངས་པ་ལ། གཟུང་རྟོག་དང་པོ་ཡིན་ན། ཀུན་བྱང་གི་ཆོས་ཐམས་ཅད་ལ་དམིགས་པས་ཁྱབ་པ། གཟུང་རྟོག་གཉིས་པ་ཡིན་ན། རྣམ་བྱང་གི་ཆོས་ཚང་མ་ལ་དམིགས་པས་ཁྱབ་པ། ཁྱབ་པ་གཉིས་བྱས། ཨ་ནི་གཟུང་རྟོག་དང་པོ་ཡིན་ན་གཟུང་རྟོག་གཉིས་པ་ཡིན་པས་ཁྱབ་པ། གཟུང་རྟོག་གཉིས་པ་ཡིན་ན་གཟུང་རྟོག་དང་པོ་ཡིན་པས་མ་ཁྱབ་པ། འདི་འཕགས་པ་རྣམ་གྲོལ་སྡེ་གི་དགོངས་པ་ཡིན་ཟེར་བ་རེད། ད་འདི་ཡིན་ན་འདི་ལ་རྟགས་གསལ་གཉིས་བཏང་གི་ཡོད་ཟེར་བ་རེད། ད་ཁོས་གི་ག་རེ་ཁས་ལེན་སོང་རེད་ཟེར་དུས། དེ་ནས་གཟུང་རྟོག་དང་པོ་ཡིད་ནས་བཟུང་ནས་ཨ་ནི་མ་རིག་པ་ལ་སོགས་པའི་ཡུལ་དགུ་ཆར། དེ་ནས་ཕུང་པོ་ལ་སོགས་པའི་དང་མ་རིག་པ་ལ་སོགས་པའི་ཀུན་ཉོན་གྱི་ཡུལ་དགུ་ཆར། ཕུང་པོ་ལ་སོགས་པའི་རྣམ་བྱང་གི་ཆོས་དགུ་ཆར་ལ་དམིགས་པས་ཁྱབ་ཟེར་ཁོས་ཁས་ལེན་སོང་བ་དེ་མ་བྱུང་བར། ད་འདི་ཁྱབ་པ་འདི་བཟུང་དུས་ཁོས་ཁྱབ་པ་འདི་རེད་བ། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས། གཟུང་རྟོག་དང་པོ་ཡིན་ན། ཀུན་བྱང་གི་ཆོས་ཐམས་ཅད་ལ་དམིགས་པས་ཁྱབ་ཟེར་ལབ་རེད། ཁྱབ་དུས། དེ་ནས་གཟུང་རྟོག་དང་པོ་ཡིད་ནས་བཟུང་ནས། གཟུང་རྟོག་དང་པོའི་ཡུལ་དགུ་ཆར་ལ་དམིགས་མཁན། གཟུང་རྟོག་གཉིས་པའི་ཡུལ་དགུ་ཆར་ལ་དམིགས་མཁན་ཡིན་པས་ཁྱབ་པ་ཁས་བླངས་སོང་བ་རེད། དེ་སྐྱོན་ཅིག་ཤོར་རེད། དེའི་སྟེང་དུ་རྟགས་གསལ་བཏང་དགོས་རེད། བྱས་ཙང་། དེ་ནས་འདིའི་སྐབས་སུ་ཐལ་འགྱུར་གཉིས་ཡོང་གི་འདུག་འོ་ན་ཞི་དང་དེ་ཡི་གཉེན་པོ་ཡི་གཞུང་དེ། ཀུན་ནས་ཉོན་མོངས་རྣམ་རྟོག་ཡིན་ན་མ་རིག་པ་ལ་ཡུལ་དགུ་ཆར་དམིགས་པས་ཁྱབ་པར་ཐལ། ཁྱབ་པ་བསྟན་པར་ཐལ། འཕགས་པའི་ལུགས་དེ་སྨྱོན་པ་ཁྱོད་འདོད་པ་ལྟར་བསྟན་པའི་ཕྱིར་ཟེར་ཐལ་འགྱུར་དང་པོ། ཨ་ནི་ཐལ་འགྱུར་གཉིས་པ། ཞི་དང་དེའི་གཉེན་པོ་ཡིན་པའི་གཞུང་དེ། གཞུང་དེ་རྣམ་བྱང་གཟུང་རྟོག་ཡིན་ན་ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་པ་བསྟན་པར་ཐལ། འཕགས་པའི་ལུགས་དེ་སྨྱོན་པ་ཁྱོད་འདོད་པ་ལྟར་བསྟན་པའི་ཕྱིར་ཟེར་ནས་ཐལ་འགྱུར་གཉིས་ཕྱིན་པ་རེད། མདོར་ན་ཐལ་འགྱུར་དང་པོ་དེ་ག་རེ་ཟེར་དགོས་རེད་ཟེར་དུས། དོན་དག་འདྲ་པོ་དེ། དེ་ནས་ཁྱེད་རང་གིས་བཤད་པ་ལྟར་བྱས་པ་ཡིན་ན། ཀུན་ཉོན་གཟུང་རྟོག་ཡིན་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་ཟེར་ཁས་ལེན་གྱི་འདུག་ཟེར། དེ་ཁྱེད་ཁྱབ་པ་རེད་པས་ཟེར་བ་རེད། དངོས་གནས་བྱས་ན་འགྲིག་གི་ཡོད་མ་རེད། ད་ལྟ་འདི། ཀུན་ཉོན་གཟུང་རྟོག་ཡིན་ན། ཡུལ་དགུ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་དགུ་ཡོད་རེད་མ་གཏོགས། དེ་ནས་ཡུལ་ཀུན་ཉོན་གཟུང་། དེ་ནས་མ་རིག་པ་ལ་སོགས་པའི་ཡུལ་དགུ་ཆར། དེ་ནས་ཀུན་ཉོན་གཟུང་རྟོག་གཅིག་གིས་དམིགས་པས་ཁྱབ་པ་ཡོད་མ་རེད། དཔེར་ན། དེར་བ། མ་རིག་པ་ལ་དམིགས་པའི། དེ་དཔེར་ན་མ་རིག་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་ཨ་ནི་གཟུགས་ལ་སོགས་པའི་ཕུང་པོ་ལ་སོགས་པའི་ཀུན་ཉོན་གཟུང་རྟོག་མིང་དང་གཟུགས་ལ་མངོན་པར་ཞེན་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་མཐའ་གཉིས་ལས་ཆགས་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་ཀུན་ནས་ཉོན་མོངས་པ་དང་རྣམ་པར་ཤེས་པ་མི་ཤེས་པ་ལ་སོགས་པའི་ཀུན་ཉོན། མི་ཤེས་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་ལམ་ལ་མི་གནས་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་དམིགས་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་བདག་ལ་སོགས་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་རྣམ་པར་དག་པ་བསྐྱེད་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་ཟེར་ནས་ཀུན་ཉོན་གཟུང་རྟོག་དགུ་ཡོད་རེད་བ། དགུ་པོ་ལ་རེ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 ་ལ་ཡུལ་རེ་རེ་ཡོད་མ་གཏོགས་པའི། དེ་ནས་ཀུན་ཉོན་གཟུང་རྟོག་དགུ་པོ་ལ་ཡུལ་དགུ་དགུ་ཡོད་པའི་ཁྱབ་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་ལ་ཁོས་ཀྱི་ཐལ་འགྱུར་བསམ་བློ་བཏང་སྟངས་བྱས་པ་ཡིན་ན་དེ་ནས། ཀུན་ཉོན་གཟུང་རྟོག་ཡིད་ནས་བཟུང་ནས་མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་མཁན་ཡིན་པས་ཁྱབ་པ་ཅིག་དེ་ནས་བསྟན་པ་རེད་པས་ཟེར་བ། ད་ལྟ་དེ་གཞི་དང་དེའི་གཉེན་པོ་ཡིས་ཞེས་པའི་གཞུང་དེ། ཨ་ནི་ཀུན་ཉོན་གཟུང་རྟོག་ཡིད་ནས་བཟུང་ནས་ཡུལ་དགུ་ཆར་ལ་དམིགས་མཁན་ཅིག་བསྟན་པ་རེད་པས་ཟེར་བ་རེད། ག་རེ་རེད་ཟེར་དུས། འཕགས་པ་རྣམ་གྲོལ་སྡེའི་དགོངས་པ་དེ་སྨྱོན་པ་ཁྱོད་རང་གིས་འགྲེལ་པ་བརྒྱབ་པ་ནང་བཞིན་རེད་ཟེར་ནས་ཁྱོད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་དེ་ནི་མ་རིག་པ་ཁོ་ན་ལ་ཟེར་དེ་སླེབས་ཡོང་གི་རེད། བྱས་ཙང་དེ་རེད། ད་དེ་རེད་བ་ག་སོ་རེད། དེ་རེད་བ་ག་སོ་རེད། གཞི་དང་དེ་ཡི་གཉེན་པོ་ཡིས་ཞེས་པའི་གཞུང་དེས། གཞི་དང་དེ་ཡི་གཉེན་པོ་ཞེས་པའི་གཞུང་དེས། ཀུན་ནས་ཉོན་མོངས་པའི་རྣམ་རྟོག་ཟེར་ན། གཟུང་རྟོག་དང་པོ་ཀུན་ཉོན་གཟུང་རྟོག་རེད། ཀུན་ནས་ཉོན་མོངས་རྣམ་རྟོག་སྟེ། དེ་ནས་ཀུན་ཉོན་གཟུང་རྟོག་ཡིན་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ལ་དམིགས་པས་ཁྱབ་པ་ཅིག་བསྟན་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནས་འཕགས་པའི་ལུགས་དེ་སྨྱོན་པ་ཁྱོད་ཀྱི་འདོད་པ་ལྟར་བསྟན་པའི་ཕྱིར་ཟེར་དུས། འཕགས་པ་རྣམ་གྲོལ་སྡེའི་དགོངས་པ་དེ་སྨྱོན་པ་ཁྱོད་རང་གིས་ད་ལྟ་དེ་ནས་གཟུང་རྟོག་དང་པོ་ཡིན་ན་ཀུན་བྱང་ཐམས་ཅད་ལ་དམིགས་པས་ཁྱབ། དེ་ནས་གཟུང་རྟོག་གཉིས་པ་ཡིན་ན། རྣམ་བྱང་ཚང་མ་ལ་དམིགས་པས་ཁྱབ། གཟུང་རྟོག་དང་པོ་ཡིན་ན་གཉིས་པ་ཡིན་པས་ཁྱབ། གཉིས་པ་ཡིན་ན་དང་པོ་ཡིན་མ་ཁྱབ་ཟེར་ན་ཁྱེད་རང་ཤེས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་ཕྱིན་པ་རེད། ཐལ་འགྱུར་གཉིས་པ་དེ་ཡང་སྟེང་གི་གསལ་གྱི་གཞི་དང་དེའི་གཉེན་པོ་ཡིས་བསྟན་པའི་གཞུང་དེ་ཟེར་མ་ཁྱེར་དགོས་རེད། ཐལ་འགྱུར་གཉིས་པ་གཞི་དང་དེའི་གཉེན་པོ་ཡིས་ཞེས་པའི་གཞུང་དེ། རྣམ་བྱང་གཟུང་རྟོག་ཡིན་ན། རྣམ་བྱང་གཟུང་རྟོག་གི་ཡུལ་ཕུང་པོ་ལ་སོགས་པའི་དགུ་ཆར་ལ་དམིགས་པས་ཁྱབ་པ་ཅིག་བསྟན་པར་ཐལ་ཟེར་བ་རེད། འཕགས་པའི་ལུགས་དེ་སྨྱོན་པ་ཁྱོད་ཀྱི་འདོད་པ་ལྟར་བསྟན་པའི་ཕྱིར་ཏེ། དེ་ནས་ཀུན་ཉོན་གཟུང་རྟོག་དང་པོ་ཡིན་ན། རྣམ་བྱང་ཀུན་བྱང་གི་ཆོས་ཐམས་ཅད་ལ་དམིགས་པས་ཁྱབ། གཉིས་པ་ཡིན་ན། དེ་ནས་རྣམ་བྱང་གི་ཆོས་ཙམ་ལ་དམིགས་པས་ཁྱབ། དང་པོ་ཡིན་ན་གཉིས་པ་ཡིན་པས་ཁྱབ། གཉིས་པ་ཡིན་ན་དང་པོ་ཡིན་མ་ཁྱབ་པར་ཁྱེད་རང་གིས་ཤེས་པའི་ཕྱིར་ཟེར་བ་རེད། ད་མདོར་ན་དེའི་རེ་བ་ཁོ་གི་ཚིག་དེ་ལས་སླ་པོ་བཟོས་ན། ཨ་ནི་ཀུན་ཉོན་གཟུང་རྟོག་ཡིན་ན་མ་རིག་པ་ལ་སོགས་པའི་ཡུལ་དགུ་ལ་དམིགས་པས་ཁྱབ་པར་ཐལ། དེ་ནས་ཁྱེད་རང་གིས་འཕགས་པའི་དགོངས་པ་དེ་ལྟར་བཀྲལ་བའི་ཕྱིར་ཟེར་རེད། རྣམ་བྱང་གཟུང་རྟོག་ཡིན་ན་ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་པར་ཐལ། འཕགས་པའི་དགོངས་པ་ཁྱེད་རང་གིས་དེ་ལྟར་བཀྲལ་བའི་ཕྱིར་ཟེར་རེད། དེ་རེད་བ་དེ་རེད། ཁོས་ཀྱི་ང་རང་ཚོ་ཡིན་ན། ཀུན་ཉོན་གཟུང་རྟོག་གཟུང་རྟོག་དང་པོ་དེ་མིང་ལ་ཀུན་ཉོན་གཟུང་རྟོག་ཟེར་གི་རེད། གཟུང་རྟོག་གཉིས་པ་དེ་མིང་ལ་རྣམ་བྱང་གཟུང་རྟོག་ཟེར་གི་རེད། ཀུན་ཉོན་གཟུང་རྟོག་བཤད་པའི་སྐབས་སུ། ཀུན་ཉོན་གཟུང་རྟོག་དགུ་ཡོད་རེད། རྣམ་བྱང་གཟུང་རྟོག་བཤད་པའི་སྐབས་རྣམ་བྱང་གཟུང་རྟོག་དགུ་ཡོད་རེད། དགུ་པོ་ལ་ཡུལ་དགུ་དགུ་ཡོད། སོ་སོ་སོ་རེད། ཡུལ་སོ་སོ་སོ་རེད་མ་གཏོགས། གཅིག་གིས་ཚང་མ་དམིགས་པས་ཁྱབ་པ་ཡོད་མ་རེད། ད་ཁྱེད་རང་ལྟར་བྱས་ན་གཅིག་གིས་ཚང་མ་དམིགས་མཁན་ཡིན་པས་ཁྱབ་འདུག་ཟེར་བ་རེད། ག་རེ་ཟེར་ན་ཁོས་ཀྱི་གཟུང་རྟོག་དང་པོ་ཡིད་ནས་བཟུང་ནས་ཀུན་ཉོན་གྱི་ཆོས་ཐམས་ཅད་ལ་དམིགས་པས་ཁྱབ་ཟེར་ཁས་བླངས་པ་རེད། གཟུང་རྟོག་དང་པོ་ཡིད་ནས་བཟུང་ནས་ཀུན་ཉོན་གྱི་ཆོས་ཐམས་ཅད་ལ་དམིགས་པས་ཁྱབ་ཟེར་ཁས་བླངས་དུས། ཨ་ནི་གཟུང་རྟོག་དང་པོ་ཡིད་ནས་བཟུང་ནས་མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་ཟེར་ཁས་བླངས་སོང་བ་རེད། ད་དེ་ལ་ལྟ་ས་དང་དགོས་རེད། དངོས་གནས་བྱས་ན་ཁྱབ་པ་ཡོད་མ་རེད། དཔེར་ན་མ་རིག་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་དེ་མ་རིག་པ་ཁོ་ན་ལ་དམིགས་ཀྱི་རེད་མ་གཏོགས། གཟུགས་ལ་སོགས་པའི་ཕུང་པོ་ལ་དམིགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་ཁོས་ཁས་ལེན་དེ་འདྲ་བྱས་སོང་རེད། བྱས་ཙང་གཞི་དང་དེ་ཡི་གཉེན་པོ་ཡིས་ཞེས་པའི་གཞུང་དེས། ཀུན་ནས་ཉོན་མོངས་རྣམ་རྟོག་སྟེ། གཟུང་རྟོག་དང་པོ་ཡིན་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་པ་ཅིག་བསྟན་པར་ཐལ་ཟེར་བ་རེད། འཕགས་པའི་ལུགས་དེ་སྨྱོན་པ་ཁྱོད་འདོད་པ་ལྟར་ཡིན་པའི་ཕྱིར། ཁྱོད་འདོད་པ་ལྟར་བསྟན་པའི་ཕྱིར་ཏེ། འཕགས་པའི་དགོངས་པ་ལ། འཕགས་པའི་དགོངས་པ་ཁྱེད་རང་བཀྲལ་བའི་སྐབས་སུ་ཀུན་ཉོན་གཟུང་རྟོག་ཡིན་ན། ཡང་ན་གཟུང་རྟོག་དང་པོ་ཡིན་ན། ཀུན་བྱང་གི་ཆོས་ཐམས་ཅད་ལ་དམིགས་པས་ཁྱབ་ཟེར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་གཉིས་པ། རྣམ་བྱང་གཟུང་རྟོག་ཡིན་ན། ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་པར་ཐལ། འཕགས་པའི་ལུགས་དེ། དེ་ནི་སྨྱོན་པ་ཁྱོད་འདོད་པ་ལྟར་བསྟན་པ་ཡིན་པའི་ཕྱིར་ཟེར་ན། འཕགས་པའི་ལུགས་དེ་སྨྱོན་པ་ཁྱེད་རང་གིས་ཁས་བླངས་པ་ལྟར་ཡིན་ཟེར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་འདི་མན་ཆད་འདོད་ན་ཟེར་ཏེ། འདོད་ན་མ་རིག་པ་ཁོ་ན་ལ་དམིགས་པའི་ཀུན་ཉོན་རྣམ་རྟོག་ཆོས་ཅན། དེར་ཐལ། དེའི་ཕྱིར་ཟེར་ཏེ། ཐལ་འགྱུར་དང་པོའི་འདོད་ལན་རེད། ཐལ་འགྱུར་གཉིས་པའི་འདོད་ལན་དེ། འདོད་ན་གི་དེ་ནི་མ་འགྲིག་པའི་བཏང་སྟངས་དེ་འདིའི་སྐབས་གསལ་པོ་བཤད་ཡོད་མ་རེད། ཤུགས་ལ་བཤད་སོང་། མདོར་ན་འདོད་ན་ཟེར་ཏེ་ཐལ་འགྱུར་དང་པོ་ལ་འདོད་ལན་རེད། དེ་རེད་བ་ག་སོ་རེད། ཞི་དང་དེའི་གཉེན་པོ་ཡིས་ཞེས་པའི་གཞུང་དེ་ཀུན་ནས་ཉོན་མོངས་པའི་རྣམ་རྟོག་ཡིན་ན་མ་རིག་པ་ལ་སོགས་པའི་ཡུལ་དགུ་ལ་དམིགས་པའི་ཁྱབ་པ་ཅིག་བསྟན་པར་ཐལ། ཟེར་བ་དེ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་མ་རིག་པ་ཁོ་ན་ལ་དམིགས་པའི་ཀུན་ཉོན་གཟུང་རྟོག་ཆོས་ཅན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པར་ཐལ། གཟུང་རྟོག་དང་པོ་དེ། གཟུང་རྟོག་དང་པོ་དེ་ཡིན་ན། གཟུང་རྟོག་དང་པོ་དེ་ཡིན་ན། དེ་ནི་ཡུལ་དགུ་ཆར་ལ་དམིགས་པར་ཁྱབ་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་འཁོར་གསུམ་རེད་དེ་བ་རེད། ད་ཐལ་འགྱུར་གཉིས་པ་ལ་འདོད་ལན་འདྲི་ན་གཅིག་པ་རེད། འགྲོ་སྟངས་འདྲ་པོ་གཅིག་པ་རེད། འདོད་ཟེར་བ་ཡིན་ན། ཨ་ནི་འདོད་ཟེར་བ་ཡིན་ན། མཐོང་ལམ་ཁོ་ན་ལ་དམིགས་པའི་རྣམ་བྱང་གཟུང་རྟོག་ཆོས་ཅན། ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པར་ཐལ། དེ་ནས་རྣམ་བྱང་གཟུང་རྟོག་ཡིན་ན། རྣམ་བྱང་གཟུང་རྟོག་གི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པར་ཁས་བླངས་པའི་ཕྱིར་ཟེར་འགྲོ་བ་རེད། འདོད་ན་འཁོར་གསུམ་ཟེར་རེད། ག་རེ་ཟེར་ན། ཀུན་ཉོན་གཟུང་རྟོག་ཡིན་ན་ཡུལ་དགུ་ལ་དམིགས་པའི་ཁྱབ་པ་ཡོད་མ་རེད། རེ་རེ་ལ་ཡུལ་རེ་རེ་ཡོད་རེད། དཔེར་ན་གཟུང་རྟོག་དང་པོ་དེ་མ་རིག་པ་ཁོ་ན་ལ་དམིགས་པའི་གཟུང་རྟོག་རེད་དེ་ཡོད་རེད། གཟུང་རྟོག་གཉིས་པ་དེ་ཕུང་པོ་ལ་སོགས་པ་ཁོ་ན་ལ་དམིགས་པའི་གཟུང་རྟོག་རེད་དེ་ཡོད་རེད། ཀུན་ཉོན་གཟུང་རྟོག་ལ་ཆ་བཞག་ན། རྣམ་བྱང་གཟུང་རྟོག་ལ་ཆ་བཞག་པ་ཡིན་ན། མཐོང་ལམ་ལ་དམིགས་པའི། མཐོང་ལམ་ཁོ་ན་ལ་དམིགས་པའི་རྣམ་བྱང་གཟུང་རྟོག་གཅིག་སྒོམ་ལམ་ཁོ་ན་ལ་དམིགས་པའི་རྣམ་བྱང་གཟུང་རྟོག་གཅིག་མི་སློབ་ལམ་ཁོ་ན་ལ་དམིགས་པའི་རྣམ་བྱང་གཟུང་རྟོག་གཅིག་ཡོད་རེད། བྱས་ཙང་མ་འགྲིག་པ་ཡིན་ཟེར་གྱི་རེད། བྱས་ཙང་འདིའི་སྐབས་སུ་འདོད་ན་མ་རིག་པ་ཁོ་ན་ལ་དམིགས་པའི་རྣམ་བྱང་གཟུང་རྟོག་ཟེར་དུས། དེ་ཐལ་འགྱུར་གཉིས་པ་གི་འདོད་ལན་དེ་ག་འདི་ག་ལ་གསལ་བོ་མ་བཤད་པ་རེད། མཉམ་དུ་འགྲོ་གི་ཡོད་རེད། བྱས་ཙང་དང་པོ་དེ་འདོད་ན་ཟེར་ཏེ་ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པ་རེད། འདོད་ན་ཟེར་དུས། ཀུན་ནས་ཉོན་མོངས་རྣམ་རྟོག་ཡིན་ན་ཟེར་ན་གཟུང་རྟོག་དང་པོ་ཡིན་ན་ཟེར་བ་རེད། གཟུང་རྟོག་དང་པོ་ཡིན་ན་མ་རིག་པ་ལ་སོགས་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་དེ་རེད། ཆོས་ཅན། མ་རིག་པ་ཁོ་ན་ལ་དམིགས་པའི་ཀུན་ནས་ཉོན་མོངས་གཟུང་རྟོག་ཟེར་ན་གཟུང་རྟོག་དང་པོ་རེད། མ་རིག་པ་ཁོ་ན་ལ་དམིགས་པའི་ཀུན་ཉོན་གཟུང་རྟོག་དེ། གཟུང་རྟོག་དང་པོ་ཆོས་ཅན། དེར་ཐལ་ཟེར་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པར་ཐལ། དེའི་ཕྱིར་ཟེར་ན་ཀུན་ཉོན་གཟུང་རྟོག་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ན་འཁོར་གསུམ་འགྲོ་གི་ཡོད་རེད། ད་ཐལ་འགྱུར་གཉིས་པ་དེ་འདོད་ལན་སྤྲད་པ་དེ། ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པ་བསྟན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་མཐོང་ལམ་ཁོ་ན་ལ་དམིགས་པའི་རྣམ་བྱང་གཟུང་རྟོག་ཆོས་ཅན། དེ་ནི་ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པ་བསྟན་པར་ཐལ། རྣམ་བྱང་གཟུང་རྟོག་ཡིན་པ་དེའི་ཕྱིར་ཟེར། འདོད་ན་འཁོར་གསུམ་ཟེར་རྒྱུ་རེད། བྱས་ཙང་། ད་ཐ་མ་དེ་འཕགས་པ་ཡིན་ཡང་ཤེས་སྒྲིབ་མ་སྤངས་པའི་ལན་ནོ་ཟེར་བའི་ཚབ་ལ། དེ་ནས་མཁས་པར་རློམ་ཡང་ཟེར། མཁས་པ་ཡིན་མདོག་མདོག་བྱེད་པ་རེད་མ་གཏོགས། མཁས་པར་རློམ་ཡང་མཁས་པ་ཡིན་མདོག་མདོག་བྱེད་ཀྱི་འདུག་སྟེ། སྙིང་ལ་གཞན་ཞིག་ཞུགས་པས་ཟེར་ན། སྙིང་ལ་གཞན་ཞིག་ཞུགས་པས་ཟེར་ན། མ་རིག་པ་དང་ང་རྒྱལ་དང་། དེ་ནས་རྨོངས་པའི་སེམས་ཀྱིས་བསླད་སོང་བ་གི་ལན་ཟེར། དེའི་རྐྱེན་བྱས་ནས་ཨ་ནི་འཕགས་པའི་དགོངས་པ་དེ་འདྲས་བཀྲལ་དགོས་ཐུག་པ་རེད་ཟེར་བ་རེད། དེ་ལན་འདི་སྤྲད་སོང་བ་རེད། ད་ང་རང་ཚོ་གི་འཕགས་པའི་དགོངས་པ་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེས་ན་འཕགས་པའི་དགོངས་པ་ནི་ཟེར་ན། གཞན་གྱི་8000་འགྲེལ་ཆེན་ནང་ལ་འཕགས་པའི་བཞེད་པ་དང་སློབ་དཔོན་གྱི་བཞེད་པ་གཉིས་ཡོད་པའི་ནང་ནས། གཞན་ལུགས་མཁས་པ་རྣམས་ཀྱིས་འཕགས་པ་རྣམ་འགྲེལ་དུ་དགོངས་པ་དེ་འགྲེལ་བ་རྒྱབ་སྟངས་མ་འགྲིག་པ་རྒྱུ་མཚན་དེས་ན། ཨ་ནི་རང་ལུགས་འཕགས་པ་རྣམ་འགྲེལ་དུ་དགོངས་པ་བཀྲལ་བ་ཡིན་ན་འདི་འདྲ་རེད་ཟེར་བ་རེད། སྤྱིར་གཟུང་རྟོག་དང་པོ་དེ་གཟུང་རྟོག་གཉིས་པ་དེ་ཡུལ་ལ་དམིགས་པ་ཡང་ཡོད་ཟེར་དུས། སྤྱིར་བཏང་ནས་གཟུང་རྟོག་དང་པོ་ཡིན་མཁན། གཟུང་རྟོག་གཉིས་པའི་ཡུལ་ལ་དམིགས་མཁན་དེ་འདྲ་ཡང་ཡོད་ལབ་པར་མ་གཏོགས། གཟུང་རྟོག་དང་པོ་ཡིན་ན། དེ་ནས་མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ། གཟུང་རྟོག་དང་པོ་ཡིན་ན་ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་ལབ་ཀྱི་ཡོད་མ་རེད། སྤྱིར་བཏང་ནས་གཟུང་རྟོག་དང་པོ་ཡིན་མཁན། གཟུང་རྟོག་གཉིས་པའི་ཡུལ་ལ་དམིགས་མཁན་དེ་འདྲ་ཡོད་ལབ་པ་རེད་ཟེར་བ་རེད། ད་དེ་རང་ལུགས་ངོ་མ་རེད། འདི་ཁྱད་པར་ག་རེ་ཡོད་རེད་ཟེར་དུས། ཁོ་གི་འགྲེལ་བ་རྒྱབ་ཡོང་དུས་སྒང་ལ། གཟུང་རྟོག་དང་པོ་ཡིན་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ། ཨ་ནི་ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་ལབ་པ་རེད། ཨ་ནི་གཟུང་རྟོག་རེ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 ། གཟུང་རྟོག་རེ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 ་གི་ཡུལ་དགུ་དགུ་གཉིས་བྱས་པའི་18་18ལ་དམིགས་པས་ཁྱབ་ཟེར་བ་རེད། གཟུང་རྟོག་དགུ་ཡོད། གཟུང་རྟོག་དང་པོ་ལ་དགུ་ཡོད་པ་ཡིན་ན། གཟུང་རྟོག་དང་པོ་དགུ་པོ་རེ་རེ་བཞིན་དུ་ཡུལ་18་18ལ་དམིགས་མཁན་ཅིག་ཁས་བླངས་སོང་བ་རེད། ང་རང་ཚོ་དེ་འདྲ་མ་རེད་ཟེར་བ་རེད། ག་རེ་ཟེར་ན། སྤྱིར་བཏང་ནས་གཟུང་རྟོག་དང་པོ་ཡིན་མཁན། གཟུང་རྟོག་གཉིས་པའི་ཡུལ་ལ་དམིགས་མཁན་ཅིག་ཡོད་རེད་དེ། ཡིན་ན་ཡང་གཟུང་རྟོག་དང་པོ་ཡིན་ན། མ་རིག་པ་ལ་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པ་ཡང་ཡོད་མ་རེད། རྣམ་བྱང་གཟུང་རྟོག་ཡིན་ན་ཕུང་པོ་ལ་སོགས་པ་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པ་ཡང་ཡོད་མ་རེད་ཟེར་བ། ད་དེ་ད་ལྟ་དགོས་ཡ་དེ་འདི་རེད། ག་སོ་རེད། ཐལ་འགྱུར་དང་པོའི་གི་འགྲེལ་བ་རྒྱབ་ཀྱི་ཡོད་རེད། སྤྱིར་གཟུང་རྟོག་དང་པོ་དེ་གཟུང་རྟོག་གཉིས་པའི་ཡུལ་ལ་དམིགས་པ་ཡང་ཡིན་ལ་ཟེར་ཏེ། སྤྱིར་བཏང་ནས་གཟུང་རྟོག་དང་པོ་ཡིན་མཁན། ཨ་ནི་གཟུང་རྟོག་གཉིས་པའི་ཡུལ་ལ་དམིགས་མཁན་ཅིག་ཡོད་རེད་དེ། གཟུང་རྟོག་དང་པོ་ཡིན་ན་མ་རིག་པ་ལ་སོགས་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པ་ཡང་ཡོད་མ་རེད་ལ། དེ་ནས་ཡོད་མ་རེད། ཁྱབ་པ་ཡོད་མ་རེད་ལ། ཕུང་པོ་ལ་སོགས་པའི་རྣམ་བྱང་གི་ཆོས་ཚང་མ་ཅན་ལ་དམིགས་པའི་ཁྱབ་པ་ཡང་ཡོད་མ་རེད་ཟེར་བ་རེད། གཉིས་པས་ནི་དང་པོའི་ཟེར། གཟུང་རྟོག་གཉིས་པས་གཟུང་རྟོག་དང་པོའི་ཡུལ་ལ་དམིགས་པ་མ་ཡིན་ཟེར་བ་རེད། གཟུང་རྟོག་གཉིས་པ་དེ་གིས་གཟུང་རྟོག་དང་པོའི་ཡུལ་ལ་དམིགས་ཀྱི་མ་རེད་ཟེར་བ་རེད། གཅིག་བཤད་པ་རེད། ད་ག་ནང་བཞིན་དེ་ནས་གཟུང་རྟོག་གཉིས་པ་ཡིན་ན། ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པའི་ཁྱབ་པ་ཡང་ཡོད་མ་རེད་ཟེར་བ་རེད། དེ་རེད། ད་འདིའི་སྐབས་སུ་དེ་ནས་ག་སོ་རེད། གཟུང་རྟོག་གཉིས་པ་དེ་གིས་རང་ཡུལ་དགུ་པོར། གཟུང་རྟོག་གཉིས་པ་དགུ་གིས་རང་ཡུལ་དགུ་པོ་རེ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 ་ཁོ་ན་ལ་དམིགས་པའི་ཁྱབ་པ་རེད་མ་གཏོགས། ཨ་ནི་ཡུལ་གཉིས་ལ་དམིགས་པ་དེ་འདྲ་རྩ་ནས་མེད་ཟེར་བ་རེད། ད་ད་ལྟ་དེ་གི་གཟུང་རྟོག་དང་པོ་དེ་གིས་རང་ཡུལ་དགུ་ལ་དམིགས་ཀྱི་རེད་ལ། དེའི་སྟེང་དུ་གཟུང་རྟོག་གཉིས་པའི་ཡུལ་ལ་ཡང་དམིགས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དཔེར་ན་གཟུང་རྟོག་དང་པོ་དགུ་ཡོད་པས་ན་དང་པོ་མ་རིག་པ་ལ་དམིགས་པའི་ཀུན་ཉོན་གཟུང་རྟོག་ལྟ་བུ་ཆ་བཞག་ན། མ་རིག་པ་ཁོ་ན་ལ་དམིགས་པ་ཅིག་ཡང་ཡོད་རེད་ལ། ཨ་ནི་མ་རིག་པ་སྟེང་དུ་ཡང་གཟུང་རྟོག་གཉིས་པའི་ཡུལ་ལ་དམིགས་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་ཟེར་བ་རེད། འོ་དེ་འདྲ་ཞིག་རེད། ད་མདོར་ན་འདིའི་སྐབས་སུ་སུ་འགྲིག་དང་མ་འགྲིག་འཕགས་པ་འགྲིག་པ་རེད་པས། སློབ་དཔོན་འགྲིག་པ་རེད་པས་ཟེར་དུས་སྐབས་ལ། ད་ཁ་ཤས་ཀྱིས་དེ་ནས་འཕགས་པ་འགྲིག་མི་འདུག་ཟེར། འཕགས་པ་ལ་དགག་པ་བརྒྱབ་པ་རེད། ཁོས་འཕགས་པ་ལ་དགག་པ་བརྒྱབ། འཕགས་པ་ཡིན་ཡང་ཤེས་སྒྲིབ་མ་སྤངས་པས་ལན་ནོ་ཟེར་ན་འཕགས་པ་འགྲིག་མི་འདུག་ཟེར་བ་རེད་ཁོ་གིས། ཡང་ཁ་ཅིག་གིས་དེ་རེད། ཡང་མཁས་པ་ཁ་ཅིག་འཕགས་པའི་ལུགས་ལྟར་འཐད་དེ་ཟེར། ཁ་ཤས་ཟེར་དུས་འཕགས་པ་འགྲིག་ཤག་ཟེར་བ་རེད། སློབ་དཔོན་འགྲིག་མི་འདུག་འཕགས་པ་འགྲིག་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དམིགས་པ་དང་བདག་ལ་སོགས་པ་དང་རྣམ་པར་དག་པ་སྐྱེད་པ་ལ་སོགས་པ་དམིགས་པ་ཕྱི་མ་ཀུན་ནས་ཉོན་མོངས་པའི་ཆོས་མ་ཡིན་ཟེར་དུས། འདི་ཟེར་བ་རེད་ཟེར། སློབ་དཔོན་གྱིས་ཁོས་འདི་ཟེར་དུས། སློབ་དཔོན་འཕགས་པ་རྣམ་གྲོལ་སྡེ་གིས་གཟུང་རྟོག་དང་པོ་ཡིན་ན་ཀུན་བྱང་གི་ཆོས་ཐམས་ཅད་ལ་དམིགས་ཟེར་བའི་བཤད་པའི་སྐབས་སུ། དེ་ནས་གཟུང་རྟོག་དང་པོའི་ཡུལ་ལ་ཀུན་ནས་ཉོན་མོངས་པའི་ཆོས་དང་རྣམ་བྱང་གི་ཆོས་གཉིས་ཀ་ཡོད་པ་བཤད་པ་རེད་ཟེར་བ་རེད། འདིའི་རྒྱུ་མཚན་ལ་བསམ་བློ་བཏང་ནས་ཨ་ནི་འཕགས་པས་དེ་འདྲས་གསུངས་པ་རེད་ཟེར་བ་རེད། ད་ལྟ་འདི་རྦད་འགྲེལ་བ་ཁག་ཁག་ཆགས་སོང་རེད། དེ་འདྲའི་ག་སོ་ང་རང་ཚོ་གི་འགྲེལ་པ་དང་པོ་རྒྱབ་མཁན་དེ་དང་ད་ལྟ་ཀུན་མཁྱེན་བཤད་མཁན་གཉིས་དང་འདྲ་བོ་ར་ཕྱིན་པ་རེད། ག་རེ་ཟེར་རེད། ཁོ་གི་ད་ཐལ་ཆེ་སོང་རེད་བ། མ་གཏོགས་རྩ་བའི་ཏོག་ཙམ་འདྲ་གི་ཡོད་རེད། ཁོ་གི་ཟེར་དུས་དང་པོ་ཁ་ཅིག་གཟུང་རྟོག་དང་པོ་དེ་ཡིན་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ། ཨ་ནི་ཕུང་པོ་ལ་སོགས་པའི་ཡུལ་དགུ་ཆར་ལ་དམིགས་པས་ཁྱབ་ཟེར་ལབ་པ་རེད། དེ་རེད། ཁོས་ཡིན་ན་ཡང་ཀུན་མཁྱེན་གྱི་འགྲེལ་པ་རྒྱག་ཡོད་དེ་མ་རེད་ཟེར་བ་རེད། སྤྱིར་བཏང་ནས་གཟུང་རྟོག་དང་པོ་ཡིན་མཁན་གཟུང་རྟོག་གཉིས་པའི་ཡུལ་ལ་དམིགས་པ་དེ་འདྲ་ཡོད་ཟེར་ལབ་པ་རེད། ད་འདི་རྦད་འགྲེལ་བ་འདི་གི་རྦད་ཁག་ཁག་ཆགས་འགྲོ་གི་རེད། གཞན་ལུགས་དང་པོ་དེ་དང་རང་ལུགས་གཉིས་པོ་དེ། དེ་ནས་གཟུང་རྟོག་དང་པོ་ཡིན་ན་ཀུན་བྱང་ཟེར་ཏེ། ཁྱབ་ཆེན་པོ་བཤད་པ་རེད་དེ། ཁོས་ཀྱི་འདི་གི་འདི་ད་ལྟའི་འདི་བཤད་སྟངས་ཟེར་ན། གཟུང་རྟོག་དང་པོ་དེ་ཀུན་བྱང་ཚང་མ་ལ་དམིགས་ཟེར་ཏེ། མ་རིག་པ་ལ་སོགས་པའི་ཡུལ་དགུ་ལ་རྐྱང་པ་ལ་བཤད་ཀྱི་ཡོད་རེད། མ་རིག་པ་ལ་སོགས་པའི་ཡུལ་དགུ་ནང་ལ་དེ་ནས་ཀུན་ནས་ཉོན་མོངས་པའི་ཆོས་དང་རྣམ་བྱང་གི་ཆོས་གཉིས་ཀ་ཡོད་ཟེར་བ་རེད། ཨ་ནི་རྣམ་བྱང་གི་ཆོས་ག་གི་རེད་ཟེར་ན། དམིགས་པ་དང་གཅིག་བདག་ལ་སོགས་པ་དང་གཉིས། རྣམ་པར་དག་པ་སྐྱེད་པ་འདི་གསུམ་པོ་དེ། སྤྱིར་བཏང་ནས་གཟུང་རྟོག་དང་པོའི་ཡུལ་རེད་དེ། ཀུན་ནས་ཉོན་མོངས་པའི་ཆོས་མ་རེད། རྣམ་བྱང་གི་ཆོས་རེད་ཟེར་བ་རེད། ད་མདོར་ན་མ་རིག་དམིགས་པ་ཟེར་ན་ད་དེ་རེད། ཉོན་མོངས་འཕེལ་བའི་དམིགས་པ་དེ་རེད། ག་རེ་བཞག་ན་འགྲིག་གི་རེད། དམིགས་པ་ཉོན་མོངས་འཕེལ་བའི་ཡུལ་དེ་ལ་ཟེར་གི་རེད། དམིགས་པ་ཟེར་དུས། འདི་མ་རིག་པ་ལ་སོགས་པའི་ཡུལ་དགུ་གི་ནང་གི་ཕྱི་མ་ཟེར་གི་རེད། དཔེར་ན་མ་རིག་པ་ཡོང་གི་རེད་བ། གཟུང་རྟོག་དང་པོའི་ཡུལ་ལ་མ་རིག་པ་དང་གཅིག་གཟུགས་ལ་སོགས་པའི་ཕུང་པོ་དང་གཉིས། མིང་གཟུགས་ལ་མངོན་པར་ཞེན་པ་དང་གསུམ། མཐའ་གཉིས་ལ་ཆགས་པ་དང་བཞི། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་མི་ཤེས་པ་དང་དེ་ནས་ལྔ། འཕགས་པའི་ལམ་ལ་མི་གནས་པ་དང་དྲུག་དམིགས་པ་དང་བདུན། བདག་ལ་སོགས་པ་དང་བརྒྱད། རྣམ་པར་དག་པ་སྐྱེད་པ་ལ་སོགས་པ་དེ་དང་དགུ་རེད། ད་དགུའི་ནང་ནས་དྲུག་དེ། དགུའི་ནང་ནས་དྲུག་དེ་ཀུན་ནས་ཉོན་མོངས་པའི་ཆོས་རེད། དགུའི་ནང་ནས་གསུམ་དེ་ དེ་ནས་རྣམ་པར་བྱང་བའི་ཆོས་རེད་ཟེར་བ་རེད། འདི་འདྲའི་རྒྱུ་མཚན་གྱི་ཐོག་ནས་འཕགས་པ་རྣམ་གྲོལ་སྡེ་གིས་གཟུང་རྟོག་དང་པོ་ཡིན་ན། ཀུན་བྱང་གི་ཆོས་ཚང་མ་ལ་དམིགས་ཟེར་གསུངས་པ་རེད་ཟེར་བ་རེད། དེ་ནི་འཕགས་པས་མ་འགྲིག་པ་གང་ཡང་མེད་ནས་འགྲིག་སྟེ་འདུག་ཟེར་བ་རེད། ཨ་ནི་དམིགས་པ་ཟེར་དེ་སྤྱིར་བཏང་ནས་ཉོན་མོངས་འཕེལ་བའི་ཡུལ་ལ་ཟེར་གི་རེད། བདག་ལ་སོགས་པ་ཟེར་ན་རང་དང་གཞན་ཟེར་བ་རེད། རང་དང་གཞན་ཟེར་སྐད་ཅིག་ཡོད་རེད། རྣམ་པར་དག་པ་ཟེར་ན་ཐར་པ་ལ་ཟེར་གི་རེད། ཐར་པ་སྐྱེད་པ། ཐར་པ་སྐྱེད་པ་ཟེར་ཐར་པ་སྐྱེད་བཅུག་མཁན། མདོར་ན་རྣམ་པར་དག་པ་ཟེར་ན་མྱང་འདས་ཐར་པ་ལ་ཟེར་གི་རེད། སྐྱེད་པ་ཟེར་ན་ད་འབྱུང་བར་བྱེད་པ། མདོར་ན་ཉོན་མོངས་འཕེལ་བའི་དམིགས་པ། ཀ་བ་ལྟ་བུ་བཞག་ནས་འགྲིག་གི་ཡོད་རེད། བུམ་པ་ལྟ་བུ་བཞག་ནས་འགྲིག་གི་ཡོད་རེད། ཨ་ནི་བདག་ལ་སོགས་པ་ཟེར་ན་རང་དང་གཞན། རྣམ་པར་དག་པ་སྐྱེད་པ་ཟེར་ན་ཐར་པ་སྐྱེད་བཅུག་མཁན། འདི་ཚོ་ཀུན་ཉོན་གཟུང་རྟོག་ལ་ཡུལ་དགུ་ཡོད་པའི་ནང་ནས། དམིགས་པ་ཕྱི་མ་གསུམ་པོ་ཟེར་ན་ཡུལ་ཕྱི་མ་གསུམ་པོ་དེ་རེད་ཟེར། འདི་ཡུལ་ཕྱི་མ་གསུམ་པོ་དེ་ཀུན་ནས་ཉོན་མོངས་པའི་ཆོས་མིན་ཟེར་ན། འདི་ཀུན་ནས་ཉོན་མོངས་པའི་ཆོས་རྩ་ནས་མ་རེད། འདི་ཚོ་ཚང་མ་རྣམ་བྱང་གི་ཆོས་རེད་ཟེར་བ་རེད། བྱས་ཙང་ཡུལ་དགུ་གི་ནང་ནས་ཀུན་ཉོན་གྱི་ཆོས་དང་རྣམ་བྱང་གི་ཆོས་གཉིས་ཀ་ཡོད་པ་ཡིན་དུས། ད་འདི་མ་རིག་པ་ལ་སོགས་པའི་ཡུལ་དགུ་དེ་ཟེར་བ་རེད། གཟུང་རྟོག་དང་པོའི་ཡུལ་ལ་མ་རིག་པ་ལ་སོགས་པའི་ཡུལ་དགུ་ཟེར་བ་རེད། འདིའི་ནང་ན་དྲུག་དེ་ཀུན་ཉོན་གྱི་ཆོས་རེད། གསུམ་དེ་རྣམ་བྱང་གི་ཆོས་རེད་ཟེར་བ་རེད། དེ་འདྲ་གི་ཡུལ་དགུ་ལ་དམིགས་ན་རྣམ་བྱང་གི་ཆོས་ཐམས་ཅད་ལ་དམིགས་པ་རེད། དེ་འདྲ་ལ་དགོངས་ནས་སློབ་དཔོན་འཕགས་པས་གསུངས་པ་རེད། འཕགས་པའི་ལུགས་དེ་མ་འགྲིག་པ་གང་ཡང་མི་འདུག་ཟེར་བ་རེད། ད་རང་ལུགས་ལ་དེ་ནས་དམིགས་པ་དང་བདག་ལ་སོགས་པ་དང་རྣམ་པར་དག་པ་སྐྱེད་པ་གསུམ་པོ་དེ། ཀུན་ཉོན་གྱི་ཆོས་ཡིན་དང་མིན་ཟེར་ཏེ། དེ་འོག་ལ་འགྲེལ་བཤད་འོག་ལ་རྒྱག་གི་འདུག་བ། ད་དེ་བྱས་ཙང་དེ་རེད། ད་ལྟ་དེ་ཁ་ཅིག་སྔ་མ་དེ་ཟེར་དུས། ཀུན་ནས་ཉོན་མོངས་པའི་ཆོས་ཟེར་ན། ཀུན་ནས་ཉོན་མོངས་ཀུན་བྱང་ཟེར་དུས། ཁ་ཅིག་སྔ་མ་དེ་ཟེར་དུས། གཟུང་རྟོག་དང་པོ་ཡིན་ན་ཀུན་བྱང་གི་ཆོས་ཐམས་ཅད་ལ་དམིགས་པས་ཁྱབ་ཟེར་བའི་སྐབས་སུ། ཀུན་ནས་ཉོན་མོངས་ཀུན་བྱང་ཟེར་ཀུན་ནས་ཉོན་མོངས་པའི་ཆོས་ཟེར་ན་མ་རིག་པ་ལ་སོགས་པའི་ཡུལ་དགུ། བྱང་ཟེར་ཏེ་རྣམ་པར་བྱང་བའི་ཕུང་པོ་ལ་སོགས་པའི་ཡུལ་དགུ་ལ་ཟེར་དགོས་རེད། ཁྱབ་ཆེན་པོ་ཤེས་དགོས་རེད། དེ་གཟུང་རྟོག་དང་པོ་གཉིས་པ་གཉིས་ཀའི་ཡུལ་ལ་ཤེས་དགོས་རེད། ད་ལྟ་འདི་གི་ཟེར་དགོས་པ་མ་རེད། ད་ལྟ་འདི་མ་རིག་པ་ལ་སོགས་པའི་ཡུལ་དགུ་ལ་དྲུག་ཀུན་ནས་ཉོན་མོངས་པའི་ཆོས་རེད། གསུམ་དེ་རྣམ་པར་བྱང་བའི་ཆོས་རེད། འདི་དགུ་ཆ་ལ་དམིགས་པ་ཡིན་དུས་ཀུན་བྱང་ལ་དམིགས་ལབ་ན་འགྲིག་གི་རེད། འཕགས་པ་འགྲིག་ཤག་ཟེར་དགོས་རེད། ཟེར་རོ་ཟེར་བ་རེད། བྱས་ཙང་ད་ཡིན་དུས། གཟུང་རྟོག་དང་པོའི་ཡུལ་ལ་མ་རིག་པ་ལ་སོགས་པ་དགུ་ཡོད་པའི་ནང་ནས་དྲུག་ཀུན་ནས་ཉོན་མོངས་པའི་ཆོས། གསུམ་དེ་རྣམ་པར་བྱང་བའི་ཆོས་རེད། འདི་ཚོ་ལ་རྒྱུ་མཚན་དགོངས་ནས་ཀུན་བྱང་ལ་ཐམས་ཅད་ལ་དམིགས་ལབ་པ་རེད། འཕགས་པ་འགྲིག་ཤག་ཟེར་བ་རེད། ཡང་ཁ་ཅིག་གིས་ཟེར་དུས་འཕགས་པ་འགྲིག་མི་འདུག་སློབ་དཔོན་འགྲིག་ཤག་ཟེར་བ་རེད། སློབ་དཔོན་གྱི་ལུགས་ལྟར་འཐད་པ་ཡིན་ཟེར། སློབ་དཔོན་འགྲིག་ཤག་ཟེར་བ་རེད། ག་རེ་རེད་ཟེར་ན་རྩ་བ་ལ་བསམ་བློ་བཏང་ན་ཧ་གོ་གི་འདུག་ཞི་དང་དེའི་གཉེན་པོ་ཟེར་ཏེ། ད་རྣམ་རྟོག་རེད་དེ་རེད། ཞི་དང་དེའི་གཉེན་པོ་ཟེར་ན་གཟུང་རྟོག་ཞི་དང་ཟེར་ན་གཟུང་རྟོག་དང་པོ་རེད། དེའི་གཉེན་པོ་ཟེར་ན་གཟུང་རྟོག་གཉིས་པ་ཞེས་པ་རེད། གཟུང་རྟོག་གཉིས་པ་དེ་གཉེན་པོ་ཡིན་དུས་གཟུང་རྟོག་གཉེན་པོ་ཞེས་པའི་ཤུགས་ལ་གཟུང་རྟོག་དང་པོ་ཞི་ཟེར་མཁན་དེ་ཀུན་ནས་ཉོན་མོངས་པའི་ཆོས་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། བྱས་ཙང་དེ་ནས་འཕགས་པ་འགྲིག་མི་འདུག་སློབ་དཔོན་འགྲིག་ཤག་ཟེར་བ་རེད། འདི་རེད་བ། སློབ་དཔོན་གྱི་ལུགས་ལྟར་འཐད་པ་ཡིན་ཏེ་ཟེར། སློབ་དཔོན་གྱི་ལུགས་དེ་འདི་རེད་བ། གཟུང་རྟོག་དང་པོ་དང་གཉིས་པ་གཉིས་དེ་རྦད་རྒྱབ་འགལ་ཁ་ཁ་རེད། གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། སློབ་དཔོན་གྱི་ལུགས་ལྟར་འཐད་པ་ཡིན་ཟེར། སློབ་དཔོན་སེང་གེ་བཟང་པོས་དེ་ནས་ག་སོ་རེད། གཟུང་རྟོག་དང་པོ་དང་གཉིས་པ་གཉིས་དེ། གཟུང་རྟོག་དང་པོའི་ཡུལ་ལ། གཟུང་རྟོག་དང་པོ་དེ་གཉིས་པའི་ཡུལ་ལ་དམིགས་ཀྱི་ཞིག་དང་མ་རེད། གཟུང་རྟོག་དང་པོ་དང་གཉིས་པ་གཉིས་རྦད་ཁ་ཁ་ཡིན་ཟེར་གོ་རེད། བྱས་ཙང་སློབ་དཔོན་གྱིས་གསུང་ཡས་དེ་འགྲིག་དེ་འདུག་ཨ་ནི་གཟུང་རྟོག་དང་པོ་ལ་སློབ་དཔོན་གྱིས་དེ་ནས་ཀུན་ནས་ཉོན་མོངས་པ་གསུང་གི་རེད། གཟུང་རྟོག་གཉིས་པ་ལ་རྣམ་བྱང་གཟུང་རྟོག་གསུང་གི་རེད། འདི་འགྲིག་ཤག་ཟེར་གོ་རེད། ག་རེ་ཟེར་རྩ་བ་ལ་བསམ་ན་ཧ་གོ་འདུག་ཟེར། ཞི་དང་དེའི་གཉེན་པོ་ཡིས་ཟེར། ཞི་དང་དེའི་གཉེན་པོ་ཡིས། ཞེས་པའི་སྐབས་སུ་གཉེན་པོ་ཟེར་མཁན་གྱི་རྩ་བ་ལ་ཡོད་རེད། གཉེན་པོ་ཟེར་ན་སྤང་བྱ་སྤོང་བར་བྱེད་མཁན་གྱི་བར་ཆད་མེད་ལམ་ལ་ཟེར་གྱི་རེད། ཞི་དང་དེའི་གཉེན་པོ་ཟེར། ད་གཉེན་པོ་དང་སྤང་བྱ་ཟེར་དགོས་ཀྱི་ཡོད་རེད། ཞི་དང་དེའི་གཉེན་པོ། གཉེན་པོ་ཟེར་ལབ་ཡོང་དུས་སྐབས་ལ་གཉེན་པོ་ཞེས་པའི་ཚིག་དེ་གི་ཤུགས་ལ་ཞི་ཟེར་མཁན་དེ། སྤང་བྱ་ཀུན་ནས་ཉོན་མོངས་པའི་ཆོས་ཡིན་པར་བསྟན་པ་རེད་ཟེར་བ་རེད། བྱས་ཙང་ཀུན་ཉོན་གཟུང་རྟོག་ཟེར་བ་དང་རྣམ་བྱང་གཟུང་རྟོག་ཟེར་བ་སློབ་དཔོན་གྱིས་གསུངས་པ་ནང་བཞིན་འགྲིག་ཤག་ཟེར་བ་རེད། ད་དེ་ནང་ནས་ཀུན་ཉོན་གཟུང་རྟོག་གི་ཡུལ་དགུ་ནང་ནས་མ་རིག་པ་ལ་སོགས་པ་དྲུག་དེ་ཀུན་ཉོན་གྱི་ཆོས། དམིགས་པ་ལ་སོགས་པ་རྣམ་བྱང་གི་ཆོས་ཡིན་ཟེར་ན། འཕགས་པའི་ལུགས་དེ་འགྲིག་འདུག་ཟེར་མཁན་དེ་ཡིན་ན། ཨ་ནི་དམིགས་པ་ཕྱི་མ་གསུམ་པོ་དེ་ཉོན་མོངས་ཆོས་མེད་ན་འདི་ག་རེ་བྱས་ཤེས་པ་རེད་ལབ་དགོས་རེད། ད་འདི་ལ་འགྲེལ་བ་རྒྱག་དགོས་རེད་བ། ད་ཁ་ཅིག་དང་པོ་དེ་གི་འདི་རེད་བ། ཁ་ཅིག་དང་པོ་དེ་གས་ཟེར་དུས་ད་ལྟ་འཕགས་པ་མཁས་པ་གཉིས་པ་ན་འཕགས་པ་འགྲིག་འདུག་ཟེར་མཁན་དེ་གིས་དེ་ནས་ཀུན་ཉོན་གཟུང་རྟོག་གི་ཡུལ་དགུ་ཡོད་པའི་ནང་ནས་དང་པོ་དྲུག་ཀུན་ནས་ཉོན་མོངས་པའི་ཆོས། ཕྱི་མ་གསུམ་པོ་དེ་རྣམ་བྱང་གི་ཆོས་རེད། བྱས་ཙང་ཀུན་ཉོན་གྱི་ཆོས་དེ་རྩ་ནས་མ་རེད་ལབ་པ་རེད། ད་ཡིན་དུས། ད་ཁོས་དེ་འདྲ་ལབ་དགོས་རེད། དེ་འདྲ་འོ་ན་ས་ཧ་གོ་སོང་། ད་དེ་འདྲ་ཡིན་དུས། ཀུན་ཉོན་གཟུང་རྟོག་གི་ཡུལ་ལ་དགུ་ཡོད་པའི་ནང་ནས་དང་པོ་དྲུག་དེ་ནས་ཀུན་ནས་ཉོན་མོངས་པའི་ཆོས་ཡིན་པ། ཕྱི་མ་གསུམ་པོ་དེ་ཀུན་ནས་ཉོན་མོངས་ཆོས་མ་ཡིན་པ་རྣམ་བྱང་གི་ཆོས་ཡིན་པ་ཡིན་ན། དམིགས་པ་ཕྱི་མ་ཀུན་ནས་ཉོན་མོངས་པའི་ཆོས་སུ་ཇི་ལྟར་འཐད་ཟེར་ན། འོ་ན་དམིགས་པ་ཕྱི་མ་གསུམ་པོ་དེ་ཟེར་ན་ད་དམིགས་པ་དང་གཅིག་བདག་ལ་སོགས་པ་དང་གཉིས། རྣམ་པར་དག་པ་བསྐྱེད་པ་དང་གསུམ་རེད། འདི་ཚོ་ཀུན་ནས་ཉོན་མོངས་ཆོས་སུ་ཇི་ལྟར་འཐད་ཟེར་ན། ཀུན་ཉོན་ཀུན་ནས་ཉོན་མོངས་པའི་གཟུང་རྟོག་ཟེར་དུས་ཡུལ་ཀུན་ནས་ཉོན་མོངས་པའི་ཆོས་ག་འདྲ་ཅིག་རེད་ཟེར་དགོས་རེད། འགྲེལ་བ་བརྒྱབ་པ་རེད་བ། གལ་སྲིད་ད་དེ་རེད། འོ་ན་མ་རེད། ད་ཏག་ཏག་རེད། ད་འདི་ཁ་ཅིག་གཉིས་པ་དེ་ལ་འགྲེལ་བ་རྒྱག་གི་འདུག་བ། ད་ལྟ་དེ་འདི་རེད། ཏག་ཏག་ཁ་ཅིག་གཉིས་པ་དེ་ལ་འདི་ཁོ་གི་ཁ་ཅིག་གཉིས་པ་དེ་གི་སློབ་དཔོན་འགྲིག་ཤག་ཟེར་དགོས་རེད། སློབ་དཔོན་འགྲིག་འདུག་ག་རེ་ཟེར་ན། གཞི་དང་དེའི་གཉེན་པོ་ཟེར། གཉེན་པོ་ཟེར་ན་སྤང་བྱ་སྤོང་བར་བྱ་བར་ཆད་མེད་ལམ་ལ་ཟེར་གི་རེད། ཨ་ནི་གཉེན་པོ་ཟེར་བའི་ཚིག་གི་ཤུགས་ལ་གཞི་ཟེར་མཁན་དེ་སྤང་བྱ་ཉོན་མོངས་པའི་ཆོས་ལ་གོ་གི་རེད་ཟེར་གི་རེད། ད་དེ་འདྲ་ཡིན་དུས་ཁ་ཅིག་གིས་འགྲེལ་བ་དྲི་བ་འདི་འདྲ་བཏང་སྲིད་ཀྱི་རེད། འོ་ན་དམིགས་པ་ཕྱི་མ་གསུམ་ཀུན་ནས་ཉོན་མོངས་ཆོས་སུ་ཇི་ལྟར་འཐད་ཟེར། ཨ་ནི་འོ་ན་དམིགས་པ་ཕྱི་མ་གསུམ་པོ་དེ་ཀུན་ཉོན་གྱི་ཆོས་ག་འདྲ་རེད་ཟེར་ལབ་སྲིད་ཀྱི་རེད་ཟེར། ག་རེ་ཟེར་ན་ད་ལྟ་དེ་གཞི་དང་དེའི་གཉེན་པོ་ཞེས་པའི་གཉེན་པོའི་ཤུགས་ཚིག་གི་ཤུགས་ལ་གཞི་ཟེར་མཁན་དེ་ཀུན་ཉོན་གྱི་ཆོས་རེད་བསྟན་པ་ཡིན་དུས། ད་དམིགས་པ་ཕྱི་མ་དེ་ཀུན་ཉོན་ཆོས་ག་འདྲ་རེད་ལབ་ཀྱི་ཡོད་རེད། འདི་འཕགས་པའི་ལུགས་ལྟར་འཐད་དེ་ཟེར་འདི་ལ་འགྲེལ་བ་རྒྱག་གི་ཡོད་མ་རེད། དྲི་བ་བཏང་གི་ཡོད་མ་རེད། ད་ལྟ་འདི་གཉིས་པ་དེར་སློབ་དཔོན་ལུགས་ལྟར་འཐད་དེ་ཟེར་འདི་ལ་དྲི་བ་བཏང་གི་ཡོད་རེད། ག་རེ་ཟེར་དྲི་བ་བཏང་བའི་རྒྱུ་མཚན་ཡོད་རེད། གཞི་དང་དེའི་གཉེན་པོ་ཞེས་པའི་སྐབས་སུ་གཉེན་པོ་ཟེར་ན་སྤང་བྱ་སྤོང་བར་བྱེད་པ་ཅིག་ལ་ཟེར་གི་རེད། དེའི་ཤུགས་ལ་གཉེན་པོ་ཞེས་པའི་ཚིག་གི་ཤུགས་ལ་གཞི་ཟེར་མཁན་དེ་སྤང་བྱ་ཉོན་མོངས་པའི་ཆོས་ལ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཡིན་དུས་དགུ་གར་དེ་ནི་ཀུན་ནས་ཉོན་མོངས་པའི་ཆོས་ལ་ཁས་བླངས་སོང་བ་རེད། ད་ག་ཟེར་མ་རིག་པ་ལ་སོགས་པ་ནས་དྲུག་ད་ཡིན་ད་ཡིན། དེ་ནི་དམིགས་པ་ཡང་ཀུན་ཉོན་གྱི་ཆོས་སུ་ཁས་བླངས། བདག་ལ་སོགས་པ་ཡང་ཀུན་ཉོན་ཆོས་སུ་ཁས་བླངས། རྣམ་པར་དག་པ་བསྐྱེད་པ་ཡང་ཀུན་ཉོན་གྱི་ཆོས་སུ་ཁས་བླངས་པ་རེད། དེ་བྱས་ཙང་དམིགས་པ་ཕྱི་མ་གསུམ་པོ་དེ་ཟེར། དམིགས་པ་ཕྱི་མ་གསུམ་པོ་དེ་ད་གིན་ཞུས་པ་ན་དམིགས་པ་དང་གཅིག་བདག་ལ་སོགས་པ་དང་གཉིས། རྣམ་པར་དག་པ་བསྐྱེད་པ་ཟེར་རེད། དེ་ཚོ་གསུམ་པོ་དེ་ཨ་ནི་ཀུན་ཉོན་གྱི་ཆོས་ག་འདྲ་རེད་ཟེར། དེ་ཚོ་ཀུན་ཉོན་ཆོས་ག་འདྲ་རེད་ཟེར་དུས། དེ་ལ་དེ་ནས་ལན་གཉིས་སྤྲད་ཀྱི་རེད་ཟེར་བ་རེད། ཀུན་ཉོན་ཆོས་ཡིན་པའི་སྒྲུབ་བྱེད་འདྲ་བོ་དེ། ལོ་ཆེན་གྱིས་ལན་ཞིག་སྤྲད་དགོས་རེད། ཀུན་ཉོན་གྱི་ཆོས་ཡིན་མིན་དང་། ཨ་ནི་རོང་སྟོན་ཆེན་པོས་ལན་སྤྲད་ཀྱི་འདུག་བ་དེ་རེད། ད་མདོར་ན། ཁ་ཅིག་ད་ལྟ་མཁས་པ་གཉིས་པ་དེ་གིས་འཕགས་པ་འགྲིག་མི་འདུག་སློབ་དཔོན་འགྲིག་ཤག་ཟེར་བ་རེད། ག་རེ་རེད་ཟེར་དུས། གཞི་དང་དེ་ཡི་གཉེན་པོ་ཡི་ཞེས་པའི་སྐབས་གཉེན་པོ་ཟེར་དུས། ཁ་གཏད་བཅག་མཁན་ཅིག་ལ་ཟེར་གི་རེད། གཞི་ཟེར་ན་དེའི་ལྡོག་ཕྱོགས་ཁ་གཏད་བཅག་ཡ་སྤང་བྱ་ཉོན་མོངས་པ་ཅིག་ལ་ཟེར་དགོས་རེད། བྱས་ཙང་ཡུལ་དགུ་ཆར་ཀུན་ནས་ཉོན་མོངས་པའི་ཆོས་ཡིན་ཟེར་བ་རེད། ད་ཁོས་དྲི་བ་བཏང་དུས་འོ་ན་ཁྱེད་རང་གིས་མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ཀུན་ནས་ཉོན་མོངས་པའི་ཆོས་ཡིན་པར་ཁས་བླངས་ན། དེ་ནས་དམིགས་པ་ཕྱི་མ་གསུམ་པོ་དེ་ཀུན་ནས་ཉོན་མོངས་པའི་ཆོས་ག་འདྲ་རེད་ཟེར་དྲིས་པ་རེད། ད་འདི་ལ་ལན་འདུག་སྤྲད་པ་རེད་ཟེར། ཡང་ན་ལོ་ཆེན་ནང་བཞིན་ལན་སྤྲད་ཀྱི་རེད། ཡང་ན་ཊཱི་ཀ་ནང་བཞིན་ལན་སྤྲད་འགྲིག་གི་རེད་ཟེར། ད་ལྟ་ང་ཚོ་རང་ལུགས་ལ་ཊཱི་ཀ་ལྟར་བྱེད་དགོས་ཀྱི་རེད། ལོ་ཆེན་ན་རེ་ཟེར། ལོ་ཆེན་འདི་འདྲ་གསུངས་འདུག་ཟེར། དམིགས་པ་ཆེན་པོ་གསུམ་པོ་དེ། ཨ་ནི་དམིགས་པ་དང་གཅིག་བདག་ལ་སོགས་པ་དང་གཉིས། རྣམ་པར་དག་པ་བསྐྱེད་པ་ལ་སོགས་པ་དམིགས་པ་ཆེན་པོ་གསུམ་པོ་དེ། སྡུག་བསྔལ་གྱི་ཁྱད་པར་གྱི་ཆོས་ཡིན་པས་ཟེར་ན། འདི་སྡུག་བསྔལ་གྱི་ཁྱད་ཆོས་རེད་ཟེར་བ་རེད། སྡུག་བསྔལ་གྱི་ཁྱད་ཆོས། ཡང་ན། སྡུག་བསྔལ་གྱི། དེ་རུ་ཁ་སོ། སྡུག་བསྔལ་དང་འབྲེལ་བའི་ཡུལ་ཅིག་རེད་ཟེར་བ་རེད། སྡུག་བསྔལ་གྱི་ཁྱད་པར་ཆོས་ཡིན་པས་སྡུག་བསྔལ་དང་འབྲེལ་བའི་ཆོས། སྡུག་བསྔལ་གྱི་ཁྱད་ཆོས་དང་འབྲེལ་བའི་ཆོས་ཅིག་རེད། ཡིན་དུས་ཨ་ནི་ཀུན་ནས་ཉོན་མོངས་པའི་ཆོས་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། དམིགས་པ་ཆེན་པོ་ཟེར་དུས་ཨ་ནི། དམིགས་པ་དང་གཅིག་བདག་ལ་སོགས་པ་དང་གཉིས། རྣམ་པར་དག་པ་བསྐྱེད་པ་ཟེར་དེ་དམིགས་པ་ཆེན་པོ་གསུམ་པོ་དེ་སྡུག་བསྔལ་གྱི་ཁྱད་པར་ཆོས་ཡིན་པས་ཟེར་ན། སྡུག་བསྔལ་དང་འབྲེལ་བའི་ཆོས་རེད་དེ་བ་རེད། དེ་འདྲ་ཡིན་དུས་ཀུན་ནས་ཉོན་མོངས་པའི་ཆོས་ལ་བཞག་ན་འགྲིག་གི་རེད་ཟེར་བ་རེད། སྡུག་བསྔལ་དང་འབྲེལ་བའི་ཆོས་ག་འདྲ་རེད་ཟེར་ན་དེ་རེད། ག་རེ་ཟེར་ན། དམིགས་པ་ཟེར་ན་ཚོར་བ་བདེ་སྡུག་སྐྱེ་བའི་ཡུལ་རེད་ཟེར་གི་རེད་ཟེར། ཚོར་བའི་ཡུལ་དམིགས་པ་ཟེར། དམིགས་པ་ཟེར་མཁན་དེ་ཚོར་བ་བདེ་སྡུག་ སྐྱེ་བའི་ཡུལ་ལ་ཟེར་གི་རེད་ཟེར་བ་རེད། དེ་ནས་བདག་ལ་སོགས་པ་ཟེར་ན་ཚོར་བ་བདེ་སྡུག་ལ་སོགས་པ་ཡོད་ས་དེ་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་རྣམ་དག་སྐྱེས་པ་ཟེར་ན་ཚོར་བའི་རང་བཞིན་རྟོགས་པ་མྱ་ངན་ལས་འདས་པ་དེ་བརྒྱུད་ནས་ཚོར་བའི་རང་བཞིན། རྣམ་དག་དེ་མྱང་འདས་ཐར་པ་དེ་བརྒྱུད་ནས་སྐྱེད་པར་བྱེད་མཁན་ཡིན་དུས། ཨ་ནི་ཚང་མ་ཀུན་ནས་ཉོན་མོངས་པའི་ཆོས་ལ་བཞག་པ་རེད་ཟེར་བ་རེད། ག་རེ་ཡིན་དུས་དེ་ནས་ཟག་བཅས་ཀྱི་ཚོར་བ། ཟག་བཅས་ཀྱི་ཚོར་བའི་ཁྱད་ཆོས་གང་ཅི་ཡང་རུང་བ། ད་ཟག་བཅས་ཀྱི་ཚོར་བ་དང་འབྲེལ་བའི་ཁྱད་ཆོས་ག་འདྲ་ཡོད་ན་ཚང་མ་སྡུག་བསྔལ་ཡིན་གསུངས་པ་འདིའི་སྟེང་དུ་བབས་སོང་བ་རེད་ཟེར་བ་རེད། བྱས་ཙང་ཀུན་ཉོན་གྱི་ཆོས་ཡིན་ལབ་ན་འགྲིག་གི་རེད་ཟེར་བ་རེད། ཡིན་ན་རོང་སྟོན་གྱིས་འདི་གསུངས་པ་རེད་ཟེར། ཊཱི་ཀ་ལས། ད་མ་རིག་པ་ལ་སོགས་པའི་ཡུལ་དགུ་ཀར་ཀུན་ནས་ཉོན་མོངས་པའི་ཆོས་ཡིན་ཟེར་ན་དམིགས་པ་ཕྱི་མ་གསུམ་པོ་དེ་དེ་ནས་ཀུན་ཉོན་ག་འདྲ་རེད་ཟེར་དུས། ཀུན་ནས་ཉོན་མོངས་པ་གཙོ་ཆེ་བ་ཡིན་དུས་ཀུན་ཉོན་ཟེར་བཏགས་བཞག་པ་རེད་ཟེར་བ་རེད། ཡུལ་དགུ་ཡོད་པའི་ནང་ནས་མང་ཆེ་བ། ཡུལ་དགུ་ཡོད་པའི་ནང་ནས་མང་ཆེ་བ་ཀུན་ཉོན་གྱི་ཆོས་ཡིན་དུས་དམིགས་པ་ཕྱི་མ་གསུམ་པོ་དེ་ཀུན་ཉོན་གྱི་ཆོས་ཟེར་ལབ་བཞག་པ་རེད་ཟེར་བ་རེད། དེ་རེད་དེ། དཔེར་ན་ག་རེ་ཟེར་ན། མང་ཆེ་བ་དེ་དེ་ནི་ག་ཟེར་ནས་དེ་མང་། དཔེར་ན་ཐམས་ཅད་བསྡུས་ནས་ཉན་པ་ལ། བ་ལང་མེད་ཀྱང་སྐྱོན་མ་ཡིན་ཟེར་བ་ནང་བཞིན་མང་ཆེ་བ་བསྡུས་ནས་ཉན་གྱི་ཡོད་པ་ཡིན་དུས་བ་ལང་མ་ཉན་ན་ཡང་ཐམས་ཅད་ཉན་པ་རེད་ལབ་ཆོག་པ་ནང་བཞིན། ཨ་ནི་ཡུལ་དགུ་ཡོད་པའི་ནང་ནས་མང་ཆེ་བ་དྲུག་ཙམ་ཅིག་ཀུན་ཉོན་གྱི་ཆོས་ཡིན་དུས་ལྷག་མ་གསུམ་པོ་དེ་ལ་ཀུན་ཉོན་གྱི་ཆོས་ཀྱི་མིང་གིས་བཏགས་བཞག་པ་རེད་ཟེར་བ་རེད། གཙོ་ཆེ་བ་ཟེར་གལ་ཆེ་བ། ཡང་ན། དེ་ནས་གཟུང་རྟོག་དང་པོའི་ཡུལ་ལ་དགུ་ཡོད་རེད། དགུ་ཡོད་རེད་དེ་དགུ་ནང་ནས་གལ་ཆེ་དྲུག་རེད། དྲུག་པོ་ཚང་མ་ཀུན་ཉོན་གྱི་ཆོས་ཡིན་པ་ཡིན་དུས་ལྷག་མ་དམིགས་པ་ཕྱི་མ་གསུམ་པོ་དེ་ལ་ཡང་ཀུན་ཉོན་ཆོས་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། དེ་གཅིག་ལབ་ནས་འགྲིག་གི་རེད་ཟེར་བ། ད་ག་རེ་ཟེར་ན། མ་རིག་པ་ལ་སོགས་པའི་ཡུལ་དགུ་ཆར་ཀུན་ནས་ཉོན་མོངས་པའི་ཆོས་ཡིན་ཟེར་ཁས་བླངས་སོང་རེད། ཨ་ནི་རྣམ་རྟོག་དེ་ལ་ཀུན་ཉོན་གཟུང་རྟོག་ཟེར་བཏགས་པ་རེད། འོ་ན་དམིགས་པ་ཕྱི་མ་དེ་ཀུན་ཉོན་ཆོས་ག་འདྲ་རེད་ཟེར་དུས། སྤྱིར་བཏང་ནི་བདག་ལ་བདག་དང་། སྤྱིར་བཏང་ནི་དམིགས་པ་དང་བདག་ལ་སོགས་པ་དང་རྣམ་དག་སྐྱེད་བྱེད་ཟེར་མཁན་དེ་ཀུན་ནས་ཉོན་མོངས་ཆོས་མ་རེད་དེ། གྲོགས་པོ་མང་ཆེ་བ་ཀུན་ཉོན་གྱི་ཆོས་ཡིན་དུས་གང་ལ་གྲོགས་ཅན་ལ་ཡང་ཀུན་ནས་ཉོན་མོངས་ཆོས་བཏགས་བཞག་པ་རེད་ཟེར་བ་རེད། འདིར་ལན་སྤྲད་ན་འགྲིག་གི་རེད་ཟེར་བ་རེད། ཡང་ན་འདི་ལབ་དགོས་རེད་ཟེར། རང་བཞིན་རྣམ་དག་སྐྱེད་བྱེད་ནི། དྲི་མ་དང་བཅས་པའི་རིགས་ཡིན་ལ་ཟེར་བ་རེད། རང་བཞིན་རྣམ་དག་སྐྱེད་བྱེད། རང་བཞིན་རྣམ་དག་སྐྱེད་བྱེད་ཟེར་ན། དྲི་མ་དང་བཅས་པའི་རིགས་ཟེར་ན། དེ་ནི་དེར་ག་སོར། དྲི་བཅས་བདེ་གཤེགས་ཉིད་ལ་ཟེར་དགོས་རེད། དྲི་བཅས་བདེ་གཤེགས་ཉིད། ཡང་ན། ད་ལྟ་དེ་དྲི་བཅས་བདེ་གཤེགས་སྙིང་པོ་ལབ་ནས་འགྲིག་གི་རེད། ཡང་ན། དྲི་མ་དང་བཅས་པ། ད་ལྟ་སོ་སྐྱེའི་རྒྱུད་ལ་ཡོད་པའི། སོ་སྐྱེ་ཟེར་ན་མི་འདུག་ད། གློ་བུར་གྱི་དྲི་མ་ཡོད་མཁན་གྱི་སེམས་ཀྱི་གནས་ལུགས། རང་བཞིན་གནས་རིགས་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་རེད། ད་འོ་ན་འདི་དྲི་མ་དང་བཅས་པའི་རིགས་དེ་འདི་སྐབས་སུ་བསྟན་པ་རེད་པས་ཟེར་ན། དྲི་མ་དང་བཅས་པའི་རིགས་དེ་བསྟན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་འདྲའི་རིགས་དེ་གློ་བུར་གྱི་དྲི་མ་དང་བཅས་པ་ཡིན་དུས། དྲི་མ་དང་བཅས་པའི་ཆ་ནས། དྲི་མ་དང་ལྡན་པའི་ཆ་ནས། ཨ་ནི་དྲི་མ་དང་ལྡན་པའི་ཆ་ནས་ཨ་ནི་ཡུལ་དགུ་གི་ནང་ཚན་ལ་བཞག་པ་རེད། ཡུལ་དགུ་གི་ནང་ཚན་ལ་བཞག་པ་རེད། དེ་རེད་དེ། ཡུལ་དགུ་གི་ནང་ཚན་བཞག་ཤོག་རེད། དེ་ཡིན་དུས་ཨ་ནི་ཀུན་ཉོན་གྱི་ཆོས་བཞག་ནས་འགྲིག་གི་ཡོད་རེད་ཟེར་བ་རེད། ཡང་ན་ཀུན་ནས་ཉོན་མོངས་པའི་ཆོས་གཙོ་ཆེ་བ་ཟེར་ན་ད་འདི་རེད། ང་རང་ཚོ་ལན་སྤྲད་དུས་གང་ལ་མ་རིག་པ་ལ་སོགས་པའི་ཡུལ་དགུ་པོ་དེ་ཀུན་ཉོན་གྱི་ཆོས་ག་འདྲ་རེད་ཟེར་དུས། ཡུལ་དགུ་གི་ནང་ནས་གལ་ཆེ་དེ་ཚོ་ཚང་མ་ཉོན་མོངས་ཀྱི་ཆོས་རྐྱང་རྐྱང་ཡིན་དུས་དགུ་པོ་ལ་ཀུན་ནས་ཉོན་མོངས་པའི་ཆོས་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། ཡང་ན་དེ་རེད་ག་སོ་རེད། འོ་ན་དེ་ག་སོ་རེད། རང་བཞིན་རྣམ་དག་སྐྱེད་བྱེད་དེ་དེ་ནས་ཀུན་ཉོན་གྱི་ཆོས་ག་འདྲ་རེད་ལབ་པ་ཡིན་ན་དེ་རེད། རང་བཞིན་རྣམ་དག་སྐྱེད་བྱེད་ཟེར་ན་དྲི་མ་དང་བཅས་པའི་རིགས་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ཡུལ་དགུ་གི་ནང་ལ་ཡོད་རེད་པས་ཟེར། འདི་ཡུལ་དགུ། རིགས་དེ་ཡུལ་དགུ་ནང་ལ་ཡོད་མ་རེད་དེ། རིགས་དེ་གློ་བུར་གྱི་དྲི་མ་དང་བཅས་པ། རིགས་དེ་གློ་བུར་གྱི་དྲི་མ་དང་ལྡན་པའི་ཆ་ནས་དེ་ནས། ལྡན་པའི་ཆ་ནས་དེ་ནས་ག་སོ་རེད། རང་བཞིན་རྣམ་དག་སྐྱེད་བྱེད་ཟེར་མིང་བཏགས་ནས་ཡུལ་དགུ་ལ་བཞག་སོང་བ་རེད། དེ་འདྲའི་དེ་ཀུན་ནས་དེ་འདྲའི་དྲི་མ་དེ་ཀུན་ནས་ཉོན་མོངས་པའི་ཆོས་རེད་ཟེར་བ་རེད། བྱས་ཙང་དེ་འདྲའི་དྲི་མ་ཡིན་དུས་དེ་ནས་ཀུན་ནས་ཉོན་མོངས་པ། དྲི་མ་དང་བཅས་པའི་ཆ་ནས་ཀུན་ནས་ཉོན་མོངས་པ་རིགས་ཆགས་པ་རེད། དེ་འདྲ་དེ་སྐབས་འདི་ལ་དེ་ནི་ཡུལ་ལ་བཞག་པ་ཡིན་ཟེར་བ་རེད། ད་འདི་ལ་བཤད་སྟངས་ཅིག་ཡོང་གི་འདུག་ག་རེ་ཟེར་ན། ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་གྱི་འགྲེལ་པ་ལུང་རིགས་འབྲུག་སྒྲ་ནང་ལ། འདི་གསུངས་ན་རྣམ་པར་དག་པ་སྐྱེད་པ་སྐྱེད་བྱེད་ཟེར་མཁན་དེ་དྲི་གཞི་དེ་བཞིན་ཉིད་ལ་ཟེར་གྱི་རེད། དྲི་མ་དང་བཅས་པའི་གློ་བུར་གྱི་དྲི་མ་དང་བཅས་པའི་དེ་བཞིན་ཉིད་ལ་ཟེར་གྱི་རེད་ཟེར་བ་རེད། ཡིན་ན་འདི་རོང་སྟོན་དགོངས་པ་རེད་དམ་མ་རེད་ཟེར་ན་འདི་རོང་སྟོན་དགོངས་པ་མ་རེད་ཟེར་བ་རེད། རོང་སྟོན་དགོངས་པ་ལ་དེ་ནས་དྲི་མ་དང་ལྡན་པའི་ཆ་ནས་ཨ་ནི་དྲི་མ་དང་ལྡན་པའི་ཆ་ནས་རང་བཞིན་རྣམ་དག་སྐྱེད་བྱེད་ཟེར་བཤད་སོང་བ་རེད་ཟེར་བ་རེད། མདོར་ན་འདི་ང་རང་ཚོ་འདི་སྐབས་ལ། དྲི་བཅས་དེ་བཞིན་ཉིད་དེ། འདི་གི་ཡུལ་ཡིན་དང་མིན་ཟེར་ན་དེ་མིན་ལབ་དགོས་ཡོད་ས་རེད། དྲི་བཅས་དེ་བཞིན་ཉིད་དེ། ཡུལ་དགུ་གི་ནང་ཚན་དེ་ཡུལ་དགུ་གི་ནང་ཚན་གྱི་རང་བཞིན་རྣམ་དག་སྐྱེད་བྱེད་ཡིན་དང་མིན་ཟེར་ན་མིན་ལབ་དགོས་ཡོད་ས་རེད། ཡིན་ན་ཡང་། ད། རང་བཞིན་གནས་རིགས་དེ་གློ་བུར་གྱི་དྲི་མ་དང་ལྡན་པའི་ཆ་ནས་ཨ་ནི། ལྡན་པའི་ཆ་ནས་དེ་ནི་ཡུལ་དགུ་གི་ནང་ཚན་གྱི་རང་བཞིན་རྣམ་དག་སྐྱེད་བྱེད་བཞག་པ་རེད། དེ་འདྲ་དེ་ཀུན་ནས་ཉོན་མོངས་པ་རིགས་ཡིན་དུས་ཨ་ནི་ཡུལ་དགུ་གི་ནང་ཚན་ལ་བཞག་པ་ཡིན་ཟེར་དགོས་རེད། འོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ད་གང་ལྟར་འདི་སྐབས་སུ་འཕགས་པ་ནོར་བ་རེད་ཟེར་ནས་ཀུན་མཁྱེན་མ་ཤེས་པ་རེད། སློབ་དཔོན་འགྲིག་པ་རེད་ཟེར་ནས་སློབ་དཔོན་ད་གདམ་ག་ཡིན་ས་རེད། ག་རེ་བཤད་ན་འགྲིག་གི་ཡོད་ས་རེད། མདོར་ན་དེ་གང་ལྟར་ཕར་བཤད་ཚུར་བཤད་ག་ཚོད་བྱས་པ་ཡིན་ན་ཡང་ཁ་ཅིག་འདོད་པ་རྐྱང་རྐྱང་ག་ཕྱིན་པ་རེད། འཕགས་པའི་ལུགས་ལྟར་འཐད་དེ་ཟེར་མཁན་དེ་ཡང་རིགས་པའི་འགྲོ་ལམ་ཡོད་དེ་ཡོད་རེད། སློབ་དཔོན་ལུགས་ལྟར་འཐད་པ་ཡིན་ཏེ་ཟེར་དེ་ཡང་འགྲོ་ལམ་ཡོད་རེད། དེ་གདམ་ག་རེད་དེ་ཡོད་རེད། ད་གང་ལྟར་དེ་རེད། གཉིས་པ་ལ་ཟེར་འདི་བར་དུ་ད་གཟུང་རྟོག་དེ་བཤད་པ་རེད། གཟུང་རྟོག་བྱེ་བྲག་ཏུ་བཤད་པ་ཟེར་དེ་རེད། ད་གཉིས་པ་འཛིན་རྟོག་བྱེ་བྲག་ཏུ་བཤད་པ་རེད། སྤྱིར་བཏང་ནི་གཟུང་རྟོག་ཟེར་མཁན་དེ་མཚན་ཉིད་བཤད་པའི་འདིའི་སྐབས་སུ། མཚན་ཉིད་གོ་ཁག་པོ་ཅིག་བཞག་ཞིག་འདུག་བ། མཚན་ཉིད་འདིའི་སྐབས་ལ། ཡིན་ནའི་ཡུམ་དོན་འདི་ག་ས་དེ་སྦས་དོན་རབ་གསལ་ནང་ལ་མཚན་ཉིད་གཅིག་གོ་བདེ་པོ་འདུག་གཟུང་རྟོག་ཟེར་ན། བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་ཡིན་མཁན། གཟུང་བ་ལ་དམིགས་ནས། བེད་སྤྱོད་བཏང་ཡ་ཡིན་པར་ཞེན་པའི་བློ་ལ་གཟུང་རྟོག་ཟེར་འདུག་འདི་ཡང་སྟབས་བདེ་བོ་འདུག་གང་ལྟར་སེམས་ལ་བབ་ཡ་ཅིག་དགོས་ཀྱི་རེད་བ། ད་ལྟ་འདི་ནང་བཞིན་མ་ཡིན་པ། ཨ་ནི་ཁ་སང་ཡུམ་དོན་རབ་གསལ་ནས་བཤད་པ་ནང་བཞིན་མ་ཡིན། སྦས་དོན་རབ་བཤད་ན་འགྲིག་ས་རེད། བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་ཡིན་པ། ཨ་ནི་ཡུལ་གཟུང་བ་ལ་དམིགས་ནས་བེད་སྤྱོད་གཏོང་ཡ་ཡིན་པར་མངོན་པར་ཞེན་པའི་བློ་དེ་གཟུང་རྟོག་ཡིན་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་ཡིན་པ་ཡུལ་འཛིན་པ་ལ་དམིགས་ནས་བེད་སྤྱོད་གཏོང་གི་ཡིན་པར་ཞེན་པའི་བློ་དེ་ལ་འཛིན་རྟོག་ཟེར་གྱི་ཡོད། འདི་ལབ་ནས་འགྲིག་ས་རེད། ད་གཉིས་པ་འདི་ལ་འཛིན་རྟོག་བྱེ་བྲག་ཏུ་བཤད་པ་ལ་གཉིས་ལས། གཉིས་འཛིན་རྟོག་བྱེ་བྲག་ཏུ་བཤད་པ་ལ་ཁ་ཅིག་ན་རེ་ཟེར་བ་རེད། ད་འདི་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་འདི་ཚིག་ལ་འགྲེལ་བ་རྒྱབ་ཀྱི་འདུག་བ། དངོས་གནས་བྱས་ན། ཁོ་གི་བསམ་བློ་དེ་རྫས་འཛིན་ཟེར་མཁན་དེ་ཡུལ་བྱས། རྟོག་པ་ཟེར་མཁན་དེ་ཡུལ་ཅན་བློ་ལ་བསམ་ཙང་དེ་རྟོག་པ་ཌབ་ལ་བཟོ་གི་ཡོད་རེད། འདི་དེ་ཀུན་མཁྱེན་གསུངས་རྟོག་པ་ཌབ་ལ་དགོས་ཀྱི་མ་རེད་གསུངས་པ་རེད། ཁོ་གིས་ཟེར་དུས་རྫས་འཛིན་ཟེར་མཁན་དེ་རྣམ་རྟོག་དེ་ཡུལ་ལ་བཞག་རྫས་འཛིན་ལ་དམིགས་ནས་ཨ་ནི་གཅིག་གཅིག་ཞེན་པའི་བློ་དེ་ལ་ཟེར་དགོས་རེད། བྱས་ཙང་རྫས་འཛིན་རྟོག་པ་ཟེར་ན་དེ་ནི་རྫས་འཛིན་དེ་ཡུལ་ལ་བཞག་རྟོག་པ་དེ་ཡུལ་ཅན་ལ་བཞག་གི་རེད། ང་རང་ཚོ་དེ་འདྲ་མ་རེད་ཟེར་བ་རེད། རྫས་འཛིན་རྟོག་པ་ཟེར་ན་རྟོག་པ་གཅིག་མ་གཏོགས་ཡོད་མ་རེད། རྫས་འཛིན་རྟོག་པ་ཟེར་ན་ཁོ་ར་གཅིག་རེད་དེ་ཡོད་རེད། གཉིས་ཡོད་མ་རེད་ཟེར། ཁོ་གི་བཏགས་འཛིན་རྟོག་པ་ཟེར། བཏགས་འཛིན་ཟེར་མཁན་དེ་རྣམ་རྟོག་ཅིག་ཡུལ་ལ་བཞག་ཨ་ནི་རྟོག་པ་ཟེར་ན་ཡུལ་ཅན་ལ་དེར་ཞེན་པའི་ཡུལ་ཅན་བློ་ལ་བཞག་གི་ཡོད་རེད། དེ་འདྲ་རེད། གཉིས་ཡོད་ས་རེད་ཟེར། ཁོ་གི་བྱས་ཙང་ཁ་ཅིག་ད་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་བཤད་རེད། ཁོས་ཟེར་དུས་རྫས་འཛིན་རྟོག་པ་ཟེར་ན་ག་འདྲ་ཞིག་ལ་ཟེར་གི་རེད་ཟེར་ན། ཡུལ་དུ་ཡུལ་ལ་ཡོད་པའི་རྣམ་རྟོག་ཅིག་དང་ཡུལ་ཅན་རྣམ་རྟོག་གཉིས་ཡོད་རེད་ཟེར། དེ་བསྡོམས་འགྲོ་དུས་ཡུལ་རྣམ་རྟོག་ཡུལ་ཅན་རྣམ་རྟོག་བསྡོམས་འགྲོ་དུས་རྫས་འཛིན་རྟོག་པ་ཆགས་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་འདི་རྫས་རེད་འདུག་བསམ་པ་ལྟ་བུ། རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་ན། འདི་རྫས་རེད་འདུག་བསམ་པའི་དེ་ནི་རྣམ་རྟོག་གི་བློ་དེ་ལ། རྣམ་རྟོག་གི་བློ་དེ་ལ་རྫས་འཛིན་ཟེར་གི་རེད་ཟེར་བ་རེད། ད་འདི་ཡུལ་ལ་བཞག་དགོས་རེད་ཟེར། དེ་ལྟ་བུའི་རྫས་འཛིན་དེ་ལ་དམིགས་ནས། དེ་ལྟ་བུའི་ཡུལ་རྫས་འཛིན་དེ་ལ་དམིགས་ནས་འཛིན་པ་པོར་ད་བེད་སྤྱོད་གཏོང་མཁན་ཡིན་པར། བེད་སྤྱོད་གཏོང་མཁན་ཡིན་པར་མངོན་པར་ཞེན་པའི་བློ་དེ། བེད་སྤྱོད་གཏོང་མཁན་རེད་འདུག་སྙམ་དུ་མངོན་པར་ཞེན་པའི་བློ་དེ་ཨ་ནི་གཞི་ནས་རྫས་འཛིན་རྟོག་པ་ཟེར་གི་རེད་ཟེར་བ་རེད། བྱས་ཙང་ང་རང་ཚོ་དེ་འདྲ་མ་རེད། རྫས་འཛིན་རྟོག་པ་ཟེར་བ་དེ་རྫས་འཛིན་དང་རྟོག་པ་གཉིས་པོ་དེ་གཅིག་བརྩི་གི་རེད། རྣམ་རྟོག་གཅིག་མ་གཏོགས་ཡོད་མ་རེད། ཁོས་རྣམ་རྟོག་ཌབ་བལ་བརྩི་གི་རེད་ཟེར་བ་རེད། རྣམ་རྟོག་འཕར་མ་ཟེར་གི། རྟོག་པ་འཕར་མ་ཟེར་བ་རེད། བྱས་ཙང་དེ་བསམ་བློ་གཏོང་བྱ། བྱས་ཙང་དེ་ཡིན་དུས་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར། སྒྲུབ་རྟོག་ཟེར་ན་རེད་འདུག་བསམ་པའི་མངོན་ཞེན་གྱི་བློ་དེ་རེད། རྫས་སུ་མངོན་པར་ཞེན་པའི་བློ་འདི། རྫས་བདེན་པར་གྲུབ་པ་ཅིག་རེད་འདུག་སྙམ་དུ། དེ་རེད་ག་སོ་རེད། འདི་ག་དེ་རེད་ག་སོ་རེད། འདི་འདིར་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་འདི་རྫས་ངོ་མ་རེད་འདུག་སྙམ་དུ་མངོན་པར་ཞེན་པའི་བློ་དེ་རྫས་འཛིན་རྟོག་པ་རེད། བྱས་ཙང་འདི་ཡུལ་ལ་བཞག་དགོས་རེད་ཟེར་བ་རེད། དེ་འདྲའི་ཡུལ་རྫས་འཛིན་དེ་ལ་དམིགས་ནས་འཛིན་པ་པོར་མངོན་པར་ཞེན་པའི་བློ་ཟེར། བེད་སྤྱོད་གཏོང་མཁན་ཡིན་པ། འཛིན་པ་པོ་ཡིན་པ། ཡུལ་འཛིན་པ་པོ་རེད། འཛིན་པ་པོ་ཡིན་པ། བེད་སྤྱོད་གཏོང་མཁན་ཡིན་པར་མངོན་པར་ཞེན་པའི་བློ་དེ་ལ་རྫས་འཛིན་རྟོག་པ་ཟེར་དགོས་རེད་ཟེར་བ་རེད། བྱས་ཙང་རྟོག་པ་ཌབ་བལ་དགོས་རེད་ཟེར། རྫས་འཛིན་རྟོག་པ་ཞེས་པའི་རྟོག་པ་ཌབ་བལ། ཡུལ་དེའང་རྣམ་རྟོག་ཡུལ་ཅན་དེའང་རྣམ་རྟོག་རྟོག་པ་ཌབ་བལ་དགོས་རེད་ཟེར་བ་རེད། ད་འདྲ་བོ་འདྲ་བོ་བྱེད་ཡོད་རེད། ད་ཚིག་འགྲེལ་འདྲ་བོ་རེད་བ་ཁོས། དེ་ནས་བཏགས་འཛིན་རྟོག་པ་དེ་འདྲ་རེད། བཏགས་འཛིན་ཟེར་དུས་ཡུལ་དེའང་རྣམ་རྟོག་རྟོག་པ་དེའང་རྣམ་རྟོག་རེད་ཟེར། དཔེར་ན་རྟག་པ་ཙམ་དུ་མངོན་པར་ཞེན་པའི་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ་ཟེར་ན། འདི་དེ་ནས་ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཙམ་གྱིས་རེད་འདུག་སྙམ་དུ་མངོན་པར་ཞེན་པའི་བློ་དེ་བཏགས་འཛིན་རྟོག་པ་བཏགས་འཛིན་རེད་ཟེར། བཏགས་འཛིན་འདི་ཡུལ་ལ་བཞག་བཏགས་ཡོད་རྟག་པ་ཙམ་དུ་མངོན་པར་ཞེན་པ་འདི་བཏགས་ཡོད་ཙམ་རེད་ཤག་སྙམ་དུ་མངོན་པར་ཞེན་པའི་བློ་དེ་བཏགས་འཛིན་བྱེད། འདི་ཡུལ་ལ་བཞག་དེ་འདྲའི་ཡུལ་བཏགས་འཛིན་དེ་ལ་དམིགས་ནས་འཛིན་པ་པོའམ་ལོངས་སྤྱོད་པ་པོའམ་བེད་སྤྱོད་གཏོང་མཁན་དུ་མངོན་པར་ཞེན་པའི་བློ་དེ་བཏགས་འཛིན་རྟོག་པ་རེད། བྱས་ཙང་ཡུལ་ལ་ཡང་རྟོག་པ། ཡུལ་ཅན་ཡང་རྟོག་པ་ཡིན་དུས་རྟོག་པ་ཌབ་བལ་བྱུང་ན་དེ་ནི་གཞི་ནས་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཆགས་ཀྱི་རེད་ཞེས་ཟེར་རོ་ཟེར་བ་རེད། ད་དེ་ལ་དེ་ནི་འགྲིག་དང་མ་འདི་འགྲིག་མི་འདུག་ཟེར་བ་རེད། ཌབ་བལ་དགོས་ཀྱི་མ་རེད་གསུངས་པ་རེད། དེ་ནས་འོ་ན་ད་འདི་ག་ག་རེ་ལེན་པ་རེད་ཟེར་ན། རྫས་འཛིན་རྟོག་པའི་ཡུལ་ཡིན་ན། རྟོག་པ་ཡིན་པས་ཁྱབ་པ་ཁས་ལེན་སོང་རེད། བཏགས་འཛིན་རྟོག་པའི་ཡུལ་ཡིན་ན་རྟོག་པ་ཡིན་པར་ཁས་བླངས་སོང་། དེ་མ་འགྲིག་པ་རེད། དེ་འདི་འགྲིག་ཡས་རྩ་ནས་ཡོད་མ་རེད། ག་རེ་ཟེར་ན། བཏགས་འཛིན་རྟོག་པའི་ཡུལ་ལ་དེ་ནས་རྟོག་པ་མ་ཡིན་མཁན་དེ་འདྲ་ཡོད་རེད། རྫས་འཛིན་རྟོག་པའི་ཡུལ་ལ་དེ་ནས་རྟོག་པ་མ་ཡིན་མཁན་དེ་འདྲ་ཡོད་རེད། ད་དེ་མ་འགྲིག་པ་རེད། བྱས་ཙང་དེ་རེད། འོ་ན། རྫས་འཛིན་རྟོག་པའི་ཡུལ་ཡིན་ན་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཡིན་པས་ཁྱབ་པ་དང་ཐལ་འགྱུར་གཅིག་རེད། འོ་ན། རྫས་འཛིན་རྟོག་པའི་ཡུལ་ན་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཡིན་པས་ཁྱབ་པར་ཐལ་ཟེར་བ་རེད། ཁྱེད་རང་གི་དམ་བཅའ་ལ། དེ་ནི་རྫས་འཛིན་རྟོག་པ་ཞེས་པའི་སྐབས་སུ་ཡུལ་དེའང་རྟོག་པ། ཡུལ་ཅན་བློ་ཡང་རྟོག་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་བྱས། ད་ག་ནང་བཞིན་བཏགས་འཛིན་རྟོག་པའི་ཡུལ་ཡིན་ན་རྟག་པ་ཙམ་དུ་མངོན་པར་ཞེན་པའི་སྒྲུབ་རྟོག་ཡིན་པས་ཁྱབ་པར་ཐལ། ཁྱོད་རང་གི་དམ་བཅའ་བཏགས་འཛིན་རྟོག་པ་གི་ཡུལ་དེའང་རྟོག་པ། ཡུལ་ཅན་དེའང་རྟོག་པ་དེ་འདྲ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་བ་ཡིན་ན་ཟེར། འདོད་ཟེར་བ་ཡིན་ན། དེ་ནས་ད་དེ་ཐལ་འགྱུར་དང་པོ་ལ། ཐལ་འགྱུར་དང་པོ་ལ་འདོད། ད་ཐལ་འགྱུར་དང་པོ་དང་གཉིས་པ་གཉིས་ལ་འདོད་ལན་སྤྲད་པ་རེད། ཐལ་འགྱུར་དང་པོ་ལ་ཡང་འདོད། གཉིས་པ་ལ་ཡང་འདོད་ཟེར་བ་རེད། རྫས་འཛིན་རྟོག་པའི་ཡུལ་ཡིན་ན་རྟོག་པ་ཡིན་པས་ཁྱབ། བཏགས་འཛིན་རྟོག་པའི་ཡུལ་ཡིན་ན་རྟོག་པ་ཡིན་པས་ཁྱབ་ཁས་ལེན་པ་རེད། གང་ལྟར། དེ་རེད་བ། ད་དེ་ལ་ཐལ་འགྱུར་དང་པོ་དེ་ལ་དེ་ནས་རྟགས་གསལ་དེ་འདྲ་བཏང་གི་ཡོད་རེད། འདོད་ན་རང་དབང་ཅན་གྱི་བདག་ཆོས་ཅན། དང་པོ་དེར་ཐལ་དེའི་ཕྱིར་ཟེར་བ་རེད། དེ་ནས་དང་པོ་དེར་ཐལ་ཟེར་དུས་བདག་ར་བ་ད། བཏགས་འཛིན་རྟོག་པའི་ཡུལ་བདག་རང་དབང་ཅན་ཆོས་ཅན། དེ་ནས་རྟོག་པ་གཉིས། རྟོག་པ་ཌབ་བལ་ཡོད་པའི་ནང་གཉིས་ཀྱི་དང་པོ་ཡུལ་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་མཁན་དེ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར། དེའི་ཕྱིར། དེའི་ཕྱིར་ཟེར་དུས་ག་ལ་རྫས་འཛིན་རྟོག་པའི་ཡུལ། དེའི་ཕྱིར་ཟེར་ན་རྫས་འཛིན་རྟོག་པ་ལ་ཡུལ་དགུ་དངོས་སུ་ཨ་ནི་མངོན་རྟོགས་རྒྱན་རྩ་བ་ལ་བཤད་པ་གང་ཞིག་དེའི་ནང་ནས་གཅིག་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཨ་ནི་འཁོར་གསུམ་རེད་དེ་རེད། བདག་རྟོག་པ་རྩ་ནས་རེད་དགོས་རེད་ཡོད་མ་རེད། བྱས་ཙང་དེ་རེད། ད་དེ་ནི་ཐལ་འགྱུར་གཉིས་པ་ལ་འདོད་ལན་སྤྲད་པ་ན་ཐལ་འདི་ལས་ཐལ། བྱས་ཙང་གོང་དུ་ང་ཚོ་ད་གིན་བཤད་འགྲོ་དུས། ཤོག་ལྡེབ་བརྒྱ་དང་དེ་རེད་བ། ག་སོ་རེད། 173་བཤད་པའི་སྐབས་སུ། དེ་ནས་ཐལ་འགྱུར་གཉིས་པ་ལ་ལན་ཅིག་འདོད་ན་ཅིག་མི་འདོད་པའི་ཐལ་བ་ཅིག་འཕེན་དགོས་རེད་བ། འདི་དངོས་སུ་མ་འཕེན་པ་རེད། ཤུགས་ལ་བཤད་སོང་བ་རེད། ད་འདི་ལ་དངོས་སུ་ཐལ་འགྱུར་གཉིས་པ་འདོད་ལན་དེ་དངོས་ལ་སྤྲད་འོང་འདུག་བ། དེ་འདི་ལྟ་འདོད་ན་བདག་རང་དབང་ཆོས་ཅན། དང་པོ་དེར་ཐལ་དེའི་ཕྱིར་ཟེར་ན་ཐལ་འགྱུར་དང་པོ་ལ་ཨ་ནི་འདོད་ལན་སྤྲད་ན་མི་འདོད་པའི་ཐལ་བ་རེད། བྱས་ཙང་འདོད་ན་ཟེར་དུས་ད་ཐལ་འགྱུར་དང་པོ་དང་གཉིས་པ་གཉིས་ཁྱེད་རང་འདོད་ལན་སྤྲད་པ་ཡིན་ན་ཐལ་འགྱུར་དང་པོ་ལ་སྐྱོན་བཏང་བ་རེད། འོ་ན་བདག་རང་དབང་ཅན་ཆོས་ཅན། དང་པོ་དེར་ཐལ་ཟེར་ན། རྫས་འཛིན་རྟོག་པ་ཟེར་དུས་རྟོག་པ་ཌབ་བལ་རེད། རྟོག་པ་ཌབ་བལ་ཡིན་དུས། རྟོག་པ་ཌབ་བལ་གྱི་དང་པོ་ཡུལ་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་མཁན་དེ་ཡིན་པར་ཐལ། དེའི་ཕྱིར་ཟེར་ན། རྫས་མཚན་རྟོག་པའི་ཡུལ་དགུའི་ནང་ཚན་དུ་གྱུར་པ་གཅིག་ཡིན་པའི་ཕྱིར། འདོད་ན་འཁོར་གསུམ་རེད། བདག་རང་དབང་ཅན་དེ་རྟོག་པ་ཞིག་དང་རྩ་ནས་མ་རེད། ད་ཐལ་འགྱུར་གཉིས་པ་ལ་འདོད་ཟེར་བ་ཡིན་ན། འོ་ན་མཐོང་ལམ་དང་སྒོམ་ལམ་གཉིས་པོ་ཆོས་ཅན། ཕྱི་མ་དེར་ཐལ། ཕྱི་མ་དེར་ཐལ་ཟེར་དུས། དེ་ནི་ཕྱི་མ་དེར་ཐལ་ཟེར་ན། རྟག་པ་ཕྱི་མ། ཕྱི་མ་རྟག་པ་ཙམ་དུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་མཁན་དེ་ཡིན་པ་དེར་ཐལ་ཟེར་བ་རེད། དེར་བ་ཁ་སོ་རེད། དང་པོ་དེར་ཐལ། དང་པོ་དེར་ཐལ་ཟེར་ན། དེ་ནི་ཐལ་འགྱུར་དང་པོ་ལ། ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པའི། ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པའི་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་དེ་ཡིན་པར་ཐལ་ཟེར་བ་རེད། དེ་རེད། ཏག་ཏག་ཞིབ་དཔྱད་བྱས་ན་དེ་རེད། བདག་རང་དབང་ཅན་ཆོས་ཅན། དང་པོ་དེར་ཐལ། དང་པོ་ཟེར་ཏེ། ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པའི། དེ་ནི་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་མཁན་དེ་ཡིན་པར་ཐལ། དེའི་ཕྱིར་ཟེར་ན། རྫས་འཛིན་རྟོག་པའི་ཡུལ་དགུའི་ནང་ཚན་དུ་གྱུར་པའི་ཡུལ་གཅིག་ཡིན་པའི་ཕྱིར་ཟེར་བ་རེད། ད་གཉིས་པ། མཐོང་ལམ་དང་སྒོམ་ལམ་གཉིས་པོ་ཆོས་ཅན། ཐལ་འགྱུར་གཉིས་པ་ལ་འདོད་ལན་སྤྲད་པའི་རྟག་པ་ཙམ་དུ་མངོན་པར་ཞེན་པའི་སྒྲུབ་རྟོག་ཟེར་མཁན་དེ་ཡིན་པ་དེར་ཐལ། དེའི་ཕྱིར་ཟེར་ན་བཏགས་འཛིན་རྟོག་པའི་ཡུལ་དགུའི་ནང་ཚན་དུ་གྱུར་པ་གཅིག་ཡིན་པའི་ཕྱིར་ཟེར་བ། འདོད་ན་འཁོར་གསུམ་ཟེར་བ་རེད། བྱས་ཙང་ག་རེ་ཟེར་ན། མཐོང་ལམ་དང་སྒོམ་ལམ་གཉིས་པོ་དེ་བཏགས་འཛིན་རྟོག་པའི་ཡུལ་རེད། ཡིན་ན་ཡང་རྣམ་རྟོག་མ་རེད། དེ་ནས་བདག་རང་དབང་ཅན་དེ་རྫས་འཛིན་རྟོག་པའི་ཡུལ་དགུ་རེད། ཡུལ་རེད། ཡིན་ན་ཡང་རྟོག་པ་མ་རེད་ཟེར་བ་རེད། བྱས་ཙང་དེ་རེད། ང་ཚོ་ཞིབ་དཔྱད་བྱེད་དུས་ཡིག་ཕྲེང་ལྔ་པ་དེ་བདག་རང་དབང་ཅན་ཆོས་ཅན་དང་པོ་དེར་ཐལ་ཟེར་དེ་དེ་རེད། ད་གིན་སྔས་མ་དང་བདག་རང་དབང་ཅན་ཆོས་ཅན་དང་པོ་ཟེར་ན། ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པའི་རྫས་སུ་མངོན་པར་ཞེན་པའི་སྒྲུབ་རྟོག་དེ་ཡིན་པར་ཐལ། དེའི་ཕྱིར། མཐོང་ལམ་དང་སྒོམ་ལམ་ཆོས་ཅན་ཕྱི་མར་དེར་ཐལ། ཐལ་འགྱུར་ཕྱི་མ་ལ་འདོད་ལན་སྤྲད་པའི་རྟག་པ་ཙམ་དུ་མངོན་པར་ཞེན་པའི་སྒྲུབ་རྟོག་དེར་ཐལ། དེ་ནི་དེའི་ཕྱིར་ཟེར་ན་བཏགས་འཛིན་རྟོག་པའི་ཡུལ་དགུའི་ནང་ཚན་གཅིག་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་ཐལ་འགྱུར་དང་། ད་འདི་ལ་ཁོས་འདི་ཟེར་གོ་རེད། ཁོས་འདི་ཟེར་གི་འདུག་ད་ཁོ་གི་ཡང་དེ་རེད། ཁོ་གི་ཟེར་དུས་རྟོག་པ་འདྲ་བོ་དགོས་ས་རེད་ཟེར། གལ་ཏེ་རྟོག་པ་འཕར་མ་བྱེད་དགོས་ཏེ་ཟེར། རྟོག་པ་འདྲ་བོ་དགོས་ས་རེད་ཟེར། རྟོག་པ་འཕར་མ་ཟེར་འདྲ་བོ་རེད། རྟོག་པ་ཉིས་བརྩེགས་ཟེར་གི་འདུག་རྟོག་པ་གཉིས་འཕར་མ་ཟེར་རྟོག་པ་གཉིས། རྫས་འཛིན་རྟོག་པ་ཟེར་རྟོག་པ་གཉིས་ཀྱི་ཐོག་ནས་བཤད་དགོས་འདུག་བཏགས་འཛིན་རྟོག་པ་ཟེར་རྟོག་པ་གཉིས་ཀྱི་ཐོག་ནས་བཤད་དགོས་འདུག་ཟེར་བ་རེད། ཡང་ན་རྫས་འཛིན་རྟོག་པ་ཞེས་རྟོག་པ་ཉིས་བརྩེགས་དགོས་ཀྱི་འདུག་བཏགས་འཛིན་རྟོག་པ་རྟོག་པ་ཉིས་བརྩེགས་དགོས་ཀྱི་འདུག་ཟེར་ན། ཡང་ན་ཁོ་ཚོ་རྟོག་པ་འདྲ་བོ་རེད། ཁོས་ཟེར་བ་རེད། གལ་ཏེ་སྐབས་འདིའི་རྟོག་པ། གལ་ཏེ་ཞི་དང་གཉེན་པོ། ཞི་དང་དེའི་གཉེན་པོ་ཞེས་བྱ་བ་ལ་སོགས་པའི་སྐབས་འདིར་བསྟན་གྱི་རྟོག་པ་ལ། རྟོག་པ་འཕར་མ། རྟོག་པ་ཉིས་བརྩེགས། རྟོག་པ་འདྲ་བོ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར་བ་རེད། བྱེད་དགོས་པ་ལས་གཞན་དུ་མ་བྱས་ན་ཟེར་བ་རེད། ཞི་དང་དེའི་གཉེན་པོ་ཞེས་བྱ་བའི་སྐབས་འདིར་བསྟན་པའི་རྣམ་རྟོག་བཞི་པོ་ལ་རྟོག་པ་འདྲ་བོ་མ་བཟོས་པ་ཡིན་ན་སྐྱོན་ཆེན་པོ་འདུག་ཟེར་བ་རེད། ད་སྐྱོན་འདི་ལབ་དགོས་རེད། འོ་ན་རྫས་འཛིན་རྟོག་པ་ཡིན་ན་དེ་ནི་སོ་སོ་སྐྱེ་བོ་ལ་ཡོད་དགོས་པ། བཏགས་འཛིན་རྟོག་པ་ལ་ཡིན་ན་བཏགས་འཛིན་རྟོག་པ་ན་འཕགས་པ་ལ་ཡོད་དགོས་པ་འདྲ་ཆགས་ཀྱི་འདུག་ཟེར་བ་རེད། ཆགས་འདུག་སྐྱོན་བཏང་དགོས་རེད། བྱས་ཙང་གཞན་དུ་ན་ཟེར་ང་ཚོའི་སྟེང་ཐལ་འགྱུར་བཏང་དགོས་རེད། ཁོས་ཟེར་གལ་ཏེ་རྟོག་པ་འཕར་མ་བྱེད་དགོས་ཏེ་ཟེར་དུས། སྐབས་འདིར་བསྟན་གྱི་རྟོག་པ་ལ་ཡུལ་རྟོག་པ་ལ་བཞག་ཡུལ་ཅན་རྟོག་པ་ལ་བཞག་ནས་རྟོག་པ་ཉིས་བརྩེགས་དགོས་ཀྱི་འདུག་རྟོག་པ་གཉིས་དགོས་ཀྱི་འདུག་རྟོག་པ་འདྲ་བོ་དགོས་ཀྱི་འདུག་དགོས་པ་ལས་གཞན་དུ་མི་དགོས་ཟེར་བ་ཡིན་ན། ཐལ་འགྱུར་འདི་ཡོད་རེད། འོ་ན་རྫས་འཛིན་རྟོག་པ་དེ་འཕགས་པ་ལ། རྫས་འཛིན་རྟོག་པ་དེ་དེ་ནི་སོ་སྐྱེ་ལ་ཡོད་པས་ཁྱབ་པ། བཏགས་འཛིན་རྟོག་པ་དེ་འཕགས་པ་ལ་ཡོད་པས་ཁྱབ་པ་ལྟ་བུ། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་གཉིས་སྐྱེས་པ་གཉིས་ལ་སོ་སོར་ངེས་པར་ཐལ་ཟེར་ན། ག་རེ་ཟེར་ན། དེ་ནི་རྫས་འཛིན་དང་རྫས་འཛིན་རྟོག་པ་ལ་ཁྱད་པར་མེད་པ་གང་ཞིག་ཨ་ནི་སོ་སོའི་སྐྱེ་བོ་འཕགས་དབྱེ་བས་ཞེས་པའི་གཞུང་དེ་རྫས་འཛིན་དང་བཏགས་འཛིན་རྟོག་པ་གཉིས་སྐྱེས་པ་གཉིས་ལ་སོ་སོར་ངེས་པར་བསྟན་པའི་ཕྱིར། ཞེས་པ་ལན་འདི་འདྲ་སྤྲད་མཁན་འདི་འདྲ་འདུག་ཟེར་བ་རེད། ད་འདི་ལ་ལན་ག་རེ་སྤྲད་ཀྱིན་པ་ཟེར་ན། སོ་སོའི་སྐྱེ་བོའི་འཕགས་དབྱེ་བས་ཞེས་པའི་གཞུང་འདིའི་དོན་དཔྱིས་ཕྱིན་པ་འོག་སྐབས་ལྔ་པར་བཤད་ཀྱིན། ད་དེའི་བར་སྒུག་བསྡད་ཤོག་ཟེར་བ་རེད། ད་ཁོས་གི་འདི་ལབ་ཀྱི་ཡོད་རེད། ཞི་དང་དེའི་གཉེན་པོ་ཡི་ཞེས་པའི་སྐབས་འདིར་བསྟན་པའི་རྟོག་པ་དེ་ལ་འདྲ་བོ་དགོས་ས་རེད་ཟེར། ཡུལ་ལ་ཡང་རྟོག་པ། ཡུལ་ཅན་ལ་ཡང་རྟོག་པ་དགོས་ས་རེད། དེ་མ་ཡིན་ན་རྫས་འཛིན་རྟོག་པ་ཟེར་མཁན་དང་། རྫས་འཛིན་རྟོག་པ་ཟེར་མཁན་དེ་དང་རྫས་འཛིན་ཡིན་ཁྱད་པར་མེད་པ་ཡིན་དུས། རྫས་འཛིན་རྟོག་པ་ཡིན་ན་དེ་ནི་སོ་སྐྱེ་ལ་ཡོད་པས་ཁྱབ་པ། འཕགས་པ་ལ་རྩ་ནས་མེད་པས་ཁྱབ་པ། བཏགས་འཛིན་རྟོག་པ་དང་བཏགས་འཛིན་ལ་ཁྱད་པར་མེད་པ་ཡིན་དུས། བཏགས་འཛིན་རྟོག་པ་ཡིན་ན་འཕགས་པ་ལ་ཡོད་པས་ཁྱབ་པ་སོ་སྐྱེ་ལ་མེད་པས་ཁྱབ་པ་ལྟ་བུ་ཁས་ལེན་དགོས་ཐུག་ས་རེད་ཟེར་བ་རེད། ཁས་ལེན་དགོས་ཐུག་ས་རེད། ཨ་ནི་སྤྱིར་བཏང་ནས་རྫས་འཛིན་དང་བཏགས་འཛིན་གཉིས་པོ་དེ་སོ་སོའི་སྐྱེ་བོའི་འཕགས་དབྱེ་བས་བཤད་པའི་གཞུང་དེ་གི་དཔྱད་པ་སོ་སོ་ལ་བརྟེན་འདུག་ཟེར་བ་རེད། ད་འདི་ལ་ལན་ང་ཚོ་སྐབས་ལྔ་པའི་སྐབས་དེ་དེ་བར་དུ་སྒུག་ཤོག་ཟེར་བ་རེད། ད་རང་ལུགས་རྟོག་པ་འཕར་མ་བྱེད་དགོས་དམ། རྟོག་པ་འཕར་མ་ཟེར་རྟོག་པ་ཌབ་བལ་རེད། དེ་རང་ལུགས་རྟོག་པ་འཕར་མ་བྱེད་པ་ནི་གཞུང་གི་དགོངས་པ་མ་ཡིན་ཏེ་ཟེར། རྟོག་པ་ཌབ་བལ་ཟེར་དགོས་རེད། རྟོག་པ་ཉིས་བརྩེགས། དཔེར་ན་ཁོས་ཀྱི་བཏགས་འཛིན་རྟོག་པ་ཟེར་དུས་ཡུལ་དེ་རྟོག་པ་ལ་བཞག་ཡུལ་ཅན་དེ་ཡང་བཏགས་འཛིན་རྟོག་པ་བཏགས་འཛིན་ལ་མ་ཡུལ། ཡུལ་དེ་ཡང་རྟོག་པ་ལ་བཞག་ཡུལ་ཅན་རྟོག་པ་ལ་བཞག་ནས་ཨ་ནི་རྟོག་པ་ཉིས་བརྩེགས་བཟོས་པ་རེད། རྫས་འཛིན་རྟོག་པ་བཤད་པའི་སྐབས་སུ་ཡང་ཡུལ་རྟོག་པ་ཡུལ་ཅན་རྟོག་པ་རྟོག་པ་ཉིས་བརྩེགས་བཟོས་པ་རྟོག་པ་ཌབ་བལ། འདི་གཞུང་གི་དགོངས་པ་མ་རེད་ཟེར་བ་རེད། རང་ལུགས་རྟོག་པ་འཕར་མ་བྱེད་པ་ནི་གཞུང་གི་དགོངས་པ་མ་ཡིན་ཟེར་བ་རེད། ག་རེ་ཟེར་ན། རྫས་འཛིན་དང་རྟོག་པ་གཞི་མཐུན་རེད། རྫས་འཛིན་རྟོག་པ་ཟེར་ན་ཡང་གཞི་མཐུན་རེད་ཟེར། དཔེར་ན་ཨུཏྤལ་དང་སྔོན་པོ་ཟེར་བ་ལྟ་བུ། རྫས་འཛིན་ཟེར་ན་ཡང་རྟོག་རྫས་འཛིན་ཟེར་ན་ཡང་རྫས་འཛིན་རྟོག་པ་ཞེས་པའི་རྟོག་པ་དེ་གཞི་མཐུན་རེད། རྟོག་པ་ཟེར་ན་ཡང་རྫས་འཛིན་རྟོག་པ་ཞེས་པའི་རྫས་འཛིན་དང་གཞི་མཐུན་རེད་ཟེར་བ་རེད། སྤྱིར་བཏང་གི་སྐད་ཆ་མ་རེད། རྫས་འཛིན་དང་རྟོག་པ་གཞི་མཐུན་ཟེར་ན་སྤྱིར་བཏང་སྐད་ཆ་མ་རེད། དེའི་སྐད་ཆ་དེ་རྫས་འཛིན་རྟོག་པ་བཤད་པའི་སྐབས་སུ་རྫས་འཛིན་དང་རྫས་འཛིན་རྟོག་པ་ཞེས་པའི་རྟོག་པ་གཉིས་གཞི་མཐུན་རེད། ཨ་ནི་རྟོག་པ་ཟེར་མཁན་དེ། རྫས་འཛིན་རྟོག་པ་ཞེས་པའི་སྐབས་རྫས་འཛིན་དང་གཞི་མཐུན་རེད་ཟེར་མ་གཏོགས། སྤྱིར་བཏང་རྟོག་པ་ཡིན་ན་རྫས་འཛིན་དང་གཞི་མཐུན་ཡིན་པས་ཁྱབ། རྫས་འཛིན་ཡིན་ན་རྟོག་པ་དང་གཞི་མཐུན་ཡིན་པས་ཁྱབ་ཟེར་སྐད་ཆ་མ་རེད། བྱས་ཙང་རྫས་འཛིན་དང་རྟོག་པའི་གཞི་མཐུན་ཡིན་པས། ཨ་ནི་རྫས་འཛིན་རྟོག་པར་འཇོག་གི། རྫས་འཛིན་ཡུལ་དུ་བྱས་ནས་རྫས་འཛིན་དེར། རྫས་འཛིན་དེ་ལ་དེ་ནི། རྟོག་པའི་རྟོག་པ་ཞེན་པའི་ཞེན་པ་ཟེར་བ་རེད། རྫས་འཛིན་ཁོས་བཤད་པ་ཁ་ཅིག་བཤད་པ་ན་རྫས་འཛིན་ཡུལ་དུ་བྱས་ནས། དེ་འདྲའི་ཡུལ་རྫས་འཛིན་དེ་ལ། རྟོག་པའི་རྟོག་པ་ཞེན་པའི་ཞེན་པ་དེ། ཨ་ནི། ཞེན་པའི་ཞེན་པ་དེ། ཞེན་པའི་ཞེན་པ་ཡིན་པའི་རྒྱུ་མཚན་གྱིས་རྫས་འཛིན་རྟོག་པར་དེ་འདྲས་བཞག་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་ང་རང་ཚོ་ལ། རྫས་འཛིན་རྟོག་པ་ཟེར་ན། རྫས་འཛིན་རྟོག་པ་ཞེས་པའི་སྐབས་ནས་བསྟན་པའི་རྟོག་པ་དང་རྫས་འཛིན་གཉིས་གཞི་མཐུན། རྫས་འཛིན་རྟོག་པ་ཞེས་པའི་སྐབས་ཀྱི་རྟོག་པ་དང་རྫས་འཛིན་གཞི་མཐུན། བྱས་ཙང་རྫས་འཛིན་རྟོག་པ་ཟེར་ལབ་དགོས་རེད་མ་གཏོགས། ཡུལ་རྫས་འཛིན་བྱས་དེ་ལས་གཞན་པའི་བློ་དེ་རྫས་འཛིན་རྟོག་པ་དེ་འདྲས་བཞག་གི་མ་རེད་ཟེར་བ་རེད། བྱས་ཙང་རྫས་འཛིན་ཡུལ་དུ་བྱས་ནས་རྫས་འཛིན་དེ་ལ་རྟོག་པའི་རྟོག་པ་ཡིན་པས་རྫས་འཛིན་རྟོག་པར་མི་འཇོག་པའི་ཕྱིར་ཟེར་བ་རེད། དེ་བཏགས་འཛིན་རྟོག་པ་ལ་རིགས་འགྲེ་ཟེར། དེ་ད་ལྟ་རྫས་འཛིན་རྟོག་པ་ལ་བཤད་པ་དེ་བཏགས་འཛིན་རྟོག་པ་ལ་རིགས་འགྲེ་རེད་ཟེར་བ་རེད། ག་རེ་ཟེར། བཏགས་འཛིན་དང་རྟོག་པའི་གཞི་མཐུན་ཡིན་དུས་བཏགས་འཛིན་རྟོག་པ་བཞག་པར་མ་གཏོགས། བཏགས་འཛིན་ཡུལ་དུ་བྱས་ནས་བཏགས་འཛིན་དེ་ལ་རྟོག་པའི་རྟོག་པ་ཡིན་པས་བཏགས་འཛིན་རྟོག་པ་དེ་འདྲས་བཞག་གི་མ་རེད་ཟེར་བ་རེད། གཞན་དུ། ད། དེ་ནི་རྟོག་པ་ཌབ་བལ་དགོས་ཀྱི་ཡོད་མ་རེད། རྟོག་པ་ཌབ་བལ་རྩ་ནས་དགོས་ཀྱི་ཡོད་མ་རེད། རྟོག་པ་ཌབ་བལ་མི་དགོས་པ་ལས་གཞན་དུ་རྟོག་པ་འཕར་མ། བཏགས་འཛིན་རྟོག་པ་ཟེར་ན་རྟོག་པ་ཌབ་བལ་ཐོག་ནས་བཤད། རྫས་འཛིན་རྟོག་པ་ཟེར་ན་དེ་ནི། རྟོག་པ་ཌབ་བལ་བཤད་དགོས་ཀྱི་ཡོད་པ་ཡིན་ན། དེ་ནི། རྟོག་པ་འདི་དག་ཡུལ་ཡིན་ན་རྟོག་པ་འདི་རྟོག་པ་ཡིན་པར་ཐལ་ལོ་ཟེར་བ་ན། རྟོག་པ་འདི་དག་ཟེར་འདི་རེད། སྐབས་འདི་ནས་བསྟན་པའི་རྟོག་པ་བཞི་པོ་འདི་དག་གི་ཡུལ་ཡིན་ན་རྟོག་པ་ཡིན་པས་ཁྱབ་འགྲོ་གི་རེད་ཟེར། ཁྱབ་ན། དེ་བདག་རང་དབང་ཅན་དེ་རྟོག་པ་ཆགས། མཐོང་ལམ་དང་སྒོམ་ལམ་ལ་སོགས་པ་ཡང་རྟོག་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འོག་ནས་འོག་ལ་ཡིན་ཏག་ཏག་རེད། འདོད་ན་ཟེར་ད་དེ་རེད་ག་ཟེར། གཞན་དུ་ན་ཟེར་ང་རང་ཚོ་ལ་རྟོག་པ་ཌབ་བལ་དགོས་ཀྱི་མ་རེད་ཟེར་བ་རེད། རྟོག་པ་ཌབ་བལ་མི་དགོས་པ་ལས་གཞན་དུ་རྟོག་པ་འཕར་མ་རྟོག་པ་ཌབ་བལ་དགོས་ཀྱི་ཡོད་པ་ཡིན་ན། རྟོག་པ་འདི་དག་གི་ཡུལ་ཡིན་ན་ཟེར། དཔེར་ན། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་འདི་དག་གི་ཡུལ་ཡིན་ན། རྟོག་པ་ཡིན་དགོས་པས་ཁྱབ་འགྲོ་གི་རེད་ཟེར། ད། རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པའི་ཡུལ་ཡིན་ན་རྟོག་པ་ཡིན་པས་ཁྱབ་པ་འདོད་ཟེར་བ་ཡིན་ན། ཨ་ནི་ཤེས་སྒྲིབ་རྟོག་པའི་ཡུལ་ཡིན་ན། ཤེས་སྒྲིབ་རྣམ་རྟོག་གི་ཡུལ་ཡིན་ན་རྟོག་པ་ཡིན་པས་ཁྱབ་འགྲོ་གི་རེད་ཟེར། ཁྱབ་ན་བུམ་པ་ཡང་རྟོག་པ་ཆགས་རེད། ཤེས་སྒྲིབ་རྟོག་པའི་ཡུལ་ལ་བུམ་པ་ཡང་ཡོད་རེད་དེ། བུམ་པ་ཡང་རྟོག་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་རེད། ད་འདི་བར་དུ་དེ་ནས་འཛིན་རྟོག་བྱེ་བྲག་ཏུ་བཤད་པ་ཟེར་རེད། ད་རྩ་བའི་ས་བཅད་དེ་རེད། ཁོ་གི་ངོ་བོ་དེ་གོང་ལ་དེ་ནི་ངོ་བོ་བཤད་པ། དབྱེ་བ་བཤད་པ། ཕྱེ་བ་སོ་སོའི་དོན་བཤད་པ། གྲངས་ངེས་བཤད་པ། བཤད་ཡོང་དུས་གྲངས་ངེས་བཤད་པ། བདེན་རྫུན་བཤད་པ་ཟེར་ནས་ལྔ་ཡོད་པའི་ནང་ནས་ད་གྲངས་ངེས་རེད། སྐབས་འདིར་བསྟན་གྱི་རྟོག་པ་ལ་བཞིར་གྲངས་ངེས་པའི་རྒྱུ་མཚན་འདྲ་བོ་བཤད། གྲངས་ངེས་ལ། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་རྟོག་པ་དེ་ལ་ཟེར་དུས། མདོར་ན་བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་དེ་ལ་ཟེར། ད་བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་ཡིན་ན་ཤེས་སྒྲིབ་རྣམ་རྟོག་ཡིན་པས་ཁྱབ་པ་རེད། འདི་རེད་དེ། ད་གཞན་ན་རྟོག་པ་ལབ་ནས་འགྲིག་གི་རེད། བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་ཡིན་མཁན་གྱི་རྣམ་རྟོག་དེ་ལ། བྱང་ཆུབ་སེམས་དཔའི་ལམ་གྱི་སྤང་བྱའི་གཙོ་བོ་ཡིན་པའི་རྣམ་རྟོག་དེ་ཡིན་ན། དེ་ནས་ཤེས་སྒྲིབ་ རྟོག་པ་ཡིན་པས་ཁྱབ་པ་རེད་དེ་རེད། བྱས་ཙང་དེ་རེད་བ། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་རྟོག་པ་སྟེ། བྱང་ཆུབ་སེམས་དཔའི་སྤང་བྱའི་གཙོ་བོ་ཡིན་མཁན་གྱི་རྣམ་རྟོག་དེ་ལ། ཡུལ་དུ་བདེན་པར་ཞེན་པའི་བློ་གཅིག་འདི་ཡུལ་ངོ་མ་བདེན་པ་རེད་འདུག་བསམ་པའི་ཞེན་པའི་བློ་གཅིག་ཡུལ་ཅན་དེར་ཞེན་པའི་བློ་གཅིག་ཟེར་ན། འདི་ཡུལ་ཅན་ངོ་མ་རེད་འདུག་སྙམ་དུ་བདེན་པར་ཞེན་པའི་བློ་གཅིག་དང་གཉིས་ཡོང་གི་རེད་ཟེར་བ་རེད། ཡུལ་དུ་བདེན་པར་ཞེན་པའི་བློ་གཅིག་ཡུལ་ཅན་དུ་བདེན་པར་ཞེན་པའི་བློ་གཅིག་གཉིས་ཡོང་གི་རེད་ཟེར་བ་རེད། ཡང་དེ་ནས་རེད་ག་སོ་རེད། ཡུལ་བཏགས་པ་ཙམ་མངོན་པར་ཞེན་པའི་བློ་ཟེར་ན། ཡུལ་བཏགས་ཡོད་ཙམ་རེད་འདུག་བསམ་པའི་ཞེན་བློ་གཅིག་དང་། ཡུལ་ཅན་དེར་ཞེན་པའི་ཞེན་བློ་ཟེར་ན། དེ་ནས་ཡུལ་ཅན་བཏགས་ཡོད་ཙམ་དུ་ཞེན་པའི་ཞེན་བློ་གཉིས་ཡོང་གི་རེད་ཟེར། ད་དང་པོ་དེ་ཡུལ་བདེན་པར་ཞེན་པའི་ཞེན་བློ་དང་ཡུལ་ཅན་བདེན་པ་དེར་ཞེན་པའི་ཞེན་བློ་གཉིས་ཡོང་གི་རེད། ཡུལ་དེ་བདེན་པ་ངོ་མ་རེད་འདུག་བསམ་པ་ལྟ་བུ་གཅིག་ཡུལ་ཅན་དེའང་བདེན་པ་ངོ་མ་རེད་འདུག་བསམ་པའི་བློ་གཅིག་ཨ་ནི་ཡུལ་དེ་བཏགས་ཡོད་ཙམ་རེད་འདུག་བསམ་པ་ལྟ་བུ་གཅིག་ཡུལ་ཅན་དེའང་བཏགས་ཡོད་ཙམ་རེད་འདུག་བསམ་པའི་ཞེན་པ་གཉིས་ཡོང་གི་རེད་ཟེར། བཞི་ཡོད་པ་ལས་ཟེར། མདོར་ན་ཨ་ནི་ད་སྐབས་འདིར་བསྟན་གྱི་རྟོག་པ་ལ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཟེར་བ་དང་སྐབས་འདིར་བསྟན་གྱི་རྟོག་པ་ཟེར་དོན་དག་གཅིག་པ་རེད། སྐབས་འདིར་བསྟན་གྱི་རྟོག་པ་དེ་ལ། ཡུལ་བདེན་པ་རེད་འདུག་བསམ་པའི་ཞེན་བློ་གཅིག་ཡུལ་ཅན་བདེན་པ་རེད་འདུག་བསམ་པའི་ཞེན་བློ་གཅིག་བྱས། ཡུལ་བཏགས་ཡོད་ཙམ་རེད་འདུག་བསམ་པ་དང་ཡུལ་ཅན་བཏགས་ཡོད་ཙམ་རེད་འདུག་བསམ་པའི་ཞེན་བློ་གཅིག་དང་དེ་འདྲ་བཞི་ཡོད་པ་ལས་གསུངས་རེད། དང་པོ་ལ། དང་པོ་ཡུལ་བདེན་པར་ཞེན་པའི་ཡུལ་དེ་ཡུལ་དང་པོ་རེད། དང་པོ་ཡུལ་དུ་བདེན་པར་ཞེན་པའི་ཞེན་བློ་ཟེར་གྱི་དེ་རེད། ཡུལ་དེ་བདེན་པ་ངོ་མ་རེད་འདུག་སྙམ་པའི་ཞེན་བློ་དེ་ལ་རིགས་འདྲ་གཉིས་ཡོད་རེད། དོར་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་ཟེར་ན། འདི་ཡུལ་སྤང་བྱ་བདེན་པ་ངོ་མ་རེད་འདུག་བསམ་པའི་ཞེན་བློ་གཅིག་ཨ་ནི་བླང་བྱའི་ཕྱོགས་སུ་མངོན་པར་ཞེན་པའི་སོ་འདི་ཡུལ་འདི་དེ་ནས་ཉམས་སུ་བླང་ཡ་ངོ་མ་རེད་འདུག་བསམ་པའི་ཞེན་བློ་གཅིག་དང་། ཉམས་སུ་བླང་ཡ་ངོ་མ་རེད་འདུག་སྙམ་པའི་ཞེན་བློ་གཉིས་ཡོང་གི་རེད་ཟེར་བ་རེད། ད་དེ་གཉིས་ཀ་བདེན་པར་ཞེན་དགོས་རེད། དོར་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་ཟེར་ན། ཡུལ་འདི་རྣམས་སྤང་བྱ་ངོ་མ་བདེན་པ་རེད་འདུག་བསམ་པའི་མངོན་པར་ཞེན་པའི་ཞེན་བློ་གཅིག་བྱས། བླང་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་ཟེར་ན། ཡུལ་འདི་བླང་བྱ་ཉམས་སུ་བླང་བྱ་ངོ་མ་རེད་འདུག་སྙམ་དུ་བདེན་པར་མངོན་པར་ཞེན་པའི་ཞེན་བློ་གཉིས་ཡོང་གི་རེད་ཟེར་བ་རེད། དེ་རེད། ད་དེ་རེད། གཉིས་པ་ལ་ཡང་ཟེར་ན། གཉིས་པ་ཡུལ་ཅན་བདེན་པ་དེར་ཞེན་པའི་ཞེན་བློ་ལ་ཡང་དེ་ལྟར་གཉིས་ཡོང་གི་རེད་ཟེར། ཡང་དེ་རེད་བ་ག་སོ་རེད། ཡུལ་ཅན་འདི་དེ་ནས་ཡུལ་ཅན་འདི་དེ་ནས་ག་སོ་རེད། དོར་བྱ་ངོ་མ་རེད་འདུག་བསམ་པའི་ཞེན་བློ་གཅིག་ཡུལ་ཅན་འདི་བླང་བྱ་ངོ་མ་རེད་འདུག་སྙམ་པའི་དེ་ནས་ཞེན་བློ་གཅིག་དང་གཉིས་ཡོང་གི་རེད་ཟེར། གཉིས་བྱས། གསུམ་པ་དང་བཞི་པ་ལ་ཡང་ཟེར། གསུམ་པ་དེ་རེད་བ། གསུམ་པ་དེ་ནས། གསུམ་པ། དེ་བཏགས་ཡོད་ཙམ། ཡུལ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་དང་། བཞི་པ། ཡུལ་ཅན་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་གཉིས་པོ་ལ་ཡང་། དེ་ལྟར་གཉིས་གཉིས་ཡིན་ཟེར། ཡང་གོང་དུ་བཤད་པ་གཉིས་གཉིས་ཡོང་གི་རེད་ཟེར་བ་རེད། དེ་ནས་ཡུལ་དེ། ཡུལ་དེ། དེ་ནས་ཡུལ་དེ། དོར་བྱ་བཏགས་ཡོད་ཙམ་རེད་འདུག་སྙམ་པའི་ཞེན་བློ་གཅིག་ཡུལ་དེ་བླང་བྱ་བཏགས་ཡོད་ཙམ་རེད་འདུག་སྙམ་པའི་ཞེན་བློ་གཅིག་ཡུལ་ཅན་དེའང་དེ་ནས་ཡུལ་ཅན་དོར་བྱ་བཏགས་ཡོད་ཙམ་རེད་འདུག་བསམ་པ་དང་། ཡུལ་ཅན་བླང་བྱ་བཏགས་ཡོད་ཙམ་རེད་འདུག་སྙམ་པ་ལྟ་བུའི་ཞེན་བློ་གཅིག་བྱས། གཉིས་གཉིས་བྱས་འགྲོ་བརྒྱད་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་གཉིས་པ་ལ་ཡང་དེ་ལྟར་གཉིས་བྱས། གསུམ་པ་དང་བཞི་པ་ལ་ཡང་དེ་ལྟར་གཉིས་གཉིས་ཟེར། གསུམ་པ་དེ་རེད་བ། དེ་ནས་ག་སོ་རེད། གསུམ་པ་དེ་རེད་དོ། ག་དེ་གསུམ་པ་དེ་ནས་ཡུལ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་རེད། གསུམ་པ་ཡུལ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་དེ་ལ་ཡང་གཉིས་ཡོང་གི་རེད་བ། དེ་ནས་ཡུལ་འདི་ཡུལ་དོར་བྱ་བཏགས་ཡོད་ཙམ་རེད་འདུག་བསམ་པ་ལྟ་བུ། འདི་ནི་ཡུལ་འདི་བླང་བྱ་བཏགས་ཡོད་ཙམ་རེད་འདུག་སྙམ་པ་ལྟ་བུའི་ཞེན་བློ་གཉིས་བྱས། བཞི་པ་ཟེར་ཏེ་འདི་རེད་བ། ཡུལ་ཅན་བཏགས་ཡོད་ཙམ་དེར་ཞེན་པའི་ཞེན་བློ་དེ་འདི་ལ་ཡང་གཉིས་ཡོང་གི་རེད་ཟེར་བ་རེད། ཡུལ་ཅན་འདི་དོར་བྱ་བཏགས་ཡོད་ཙམ་རེད་འདུག་བསམ་པ་ལྟ་བུ། ཡུལ་ཅན་འདི་བླང་བྱ་བཏགས་ཡོད་ཙམ་རེད་འདུག་སྙམ་པ་ལྟ་བུའི་དེ་ནས་ཞེན་བློ་གཅིག་བྱས། དེ་ལྟར་གཉིས་གཉིས་དེ་བསྡོམས་ན་བརྒྱད་ཡོད་རེད་ཟེར་བ་རེད། དང་པོ་ནི་ཟེར། ད་དང་པོར་ཡུལ་དུ་བདེན་པར་ཞེན་པའི་བློ་གཉིས་པོ་དེ་རེད། དང་པོ་གཉིས་ནི་ཟེར་དུས། ཡུལ་དེ་ཡུལ་དོར་བྱ་ཡིན་པར་བདེན་པར་མངོན་པར་ཞེན་པའི་བློ། ཡུལ་བླང་བྱ་ཡིན་པ་བདེན་པར་མངོན་པར་ཞེན་པའི་བློ་གཉིས། བྱས་ན་ཡུལ་དུ་བདེན་པར་མངོན་པར་ཞེན་པའི་བློ་གཉིས་ནི་ཟེར་བ། བདེན་འཛིན་གྱི་དབང་དུ་བྱས་པའི་ཨ་ནི་གཟུང་རྟོག་གཉིས་སུ་འདུས་ཟེར་བ། བདེན་འཛིན་ཡིན་པའི་གཟུང་རྟོག་དང་པོ་དང་གཟུང་རྟོག་གཉིས་པ་གཉིས་རེད་ཟེར་བ་རེད། བདེན་འཛིན་ཡིན་མཁན་གྱི་ཀུན་ཉོན་གཟུང་རྟོག་དང་བདེན་འཛིན་ཡིན་མཁན་གྱི་རྣམ་བྱང་གཟུང་རྟོག་གཉིས་རེད་ཟེར་བ་རེད། གཉིས་པ་ལ་གཉིས་ལས་ཟེར། གཉིས་པ་ལ་གཉིས་ཟེར་དུས། གཉིས་པ་གཉིས་ཟེར། གཉིས་པ་ཡུལ་ཅན་བདེན་པ་ངོ་མ་རེད་དོ་སྙམ་དུ་མངོན་པར་ཞེན་པའི་བློ་གཉིས་ཡོང་གི་རེད་བ། ཡུལ་ཅན། དེ་ནས་ཡུལ་ཅན། ད་དེ་གཉིས་ཕྱིན་པ་རེད་བ། ཡུལ་ཅན་དེ་ལ་ཡང་དེ་རེད་བ། ག་སོ་རེད། ཡུལ་ཅན་དེ་ལ་ཡང་དོར་བྱའི་ཕྱོགས་སུ་བདེན་པ་མངོན་པར་ཞེན་པ་གཅིག་ཡུལ་ཅན་བླང་བྱའི་ཕྱོགས་སུ་བདེན་པར་མངོན་པར་ཞེན་པའི་བློ་གཉིས་ཡོད་རེད། འདི་གཉིས་རྫས་འཛིན་རྟོག་པར་འདུས་པ་རེད་ཟེར། ཡུལ་ཅན་དོར་བྱ་བདེན་པ་རེད་དོ་སྙམ་དུ་བསམ་ན་ཡང་རེད། ཡུལ་ཅན་བླང་བྱ་བདེན་པ་རེད་དོ་སྙམ་དུ་བསམ་ན་ཡང་རེད། གཉིས་ཀ་རྫས་འཛིན་རྟོག་པའི་ནང་ལ་འདུས་ཀྱི་རེད་ཟེར་བ་རེད། ད་གསུམ་པ་རེད་བ། ཡུལ་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ་གཉིས་ཡོང་གི་རེད་བ། དེ་ནས་ཡུལ་དོར་བྱ་རྟག་པ་ཙམ་དུ་མངོན་པར་ཞེན་པ། ཡུལ་བླང་བྱ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་གཉིས། དེ་བློ་གཉིས་བདེན་འཛིན་མིན་པའི་གཟུང་རྟོག་གཉིས་སུ་འདུས་ཟེར་ན། བདེན་འཛིན་མེད་མཁན་གྱི་དེ་ནས་གཟུང་རྟོག་དང་པོ་དང་བདེན་འཛིན་མེད་མཁན་གྱི་གཟུང་རྟོག་གཉིས་པའི་ནང་ལ་འདུས་ཀྱི་རེད་ཟེར་བ་རེད། ད་ཀུན་ཉོན་གཟུང་རྟོག་ལ་བདེན་འཛིན་ཡོད་པ་ཅིག་དང་མེད་པ། རྣམ་བྱང་གཟུང་རྟོག་ལ་ཡང་བདེན་འཛིན་ཡོད་པ་དང་མེད་པ་གཉིས་ཡོང་གི་རེད་ཟེར་བ་རེད། ད་ལྟ་དེ་དེ་ནས་ཡུལ་འདི་རེད་བ། ག་སོ་རེད། ཡུལ་བཏགས་ཡོད་ཙམ་དུ། ཡུལ་དོར་བྱ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་ཞིག་ཡོད་རེད། ཡུལ་དོར་བྱ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་དེ་ཨ་ནི་ཀུན་ཉོན་གཟུང་རྟོག་རེད་ཟེར་བ་རེད། ཡུལ་བླང་བྱ་བཏགས་ཡོད་ཙམ་མངོན་པར་ཞེན་པའི་བློ་དེ་རྣམ་བྱང་གཟུང་རྟོག་ལ་འགྲོ་དགོས་རེད། གཟུང་རྟོག་གཉིས་ནང་འདུས། ད་བཞི་པར་ཡུལ་ཅན་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་ཡིན་དགོས་རེད་བ། ཡུལ་ཅན་དེ་དོར་བྱ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ། ཡུལ་ཅན་དེ་བླང་བྱ་བཏགས་ཡོད་ཙམ་མངོན་པར་ཞེན་པའི་བློ་གཉིས་དེ་བཏགས་འཛིན་རྟོག་པ་ནང་འདུས་འགྲོ་གི་རེད་ཟེར། བཏགས་འཛིན་རྟོག་པར་འདུས་སོ་ཟེར། དེས་ན། ད་དེས་ན་ཟེར་དུས་འདི་རེད་བ། ག་སོ་རེད། བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་རྟོག་པ་དེ་ལ། ཡུལ་དུ་བདེན་པར་མངོན་པར་ཞེན་པའི་བློ། ཡུལ་ཅན་དུ་བདེན་པར་མངོན་པར་ཞེན་པའི་བློ་བྱས། ཡུལ་རྟག་པ་ཙམ་དུ་མངོན་པར་ཞེན་པའི་བློ། ཡུལ་ཅན་རྟག་པ་ཙམ་མངོན་པར་ཞེན་པའི་བློ་སྟེ་བཞིར་གྲངས་ངེས་པ་རྒྱུ་མཚན་དེས་ན། ཨ་ནི་གཟུང་རྟོག་དེ་ལ་བདེན་འཛིན་ཡིན་པ་དང་བདེན་འཛིན་མེད་པ་གཉིས་ཡོད་དེ། ཡུལ་དུ་བདེན་པར་མངོན་པར་ཞེན་པའི་བློ་དང་ཟེར་ན། ཡུལ་དེ་བདེན་པ་ངོ་མ་རེད་འདུག་ཡུལ་དེ་རྫས་བདེན་པ་ངོ་མ་རེད་འདུག་ཅེས་པའི་ཞེན་བློ་གཅིག་དང་། ཡུལ་དེ་བཏགས་ཡོད་ཙམ་དུ་མངོན་པར་ཞེན་པའི་བློ་གཉིས་ཡོད་རེད་ཟེར་བ་རེད། ཨ་ནི་འཛིན་རྟོག་ལ་ཡང་དོར་བྱའི་ཕྱོགས་སུ་འཛིན་པ་ཟེར། ཡུལ་འཛིན་རྟོག་ལ་ཡང་དེ་ནས་ཡུལ་ཅན་འཛིན་རྟོག་ལ་ཡང་། དེ་ནས་དོར་བྱར་མངོན་པར་ཞེན་པའི་བློ་གཅིག་དང་། ད་ཡུལ་ཅན་དེ་རེད། འཛིན་རྟོག་ལ་ཡང་ཡུལ་ཅན་དེ་དོར་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་གཅིག་དང་། བླང་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་གཉིས་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཡུལ་དོར་བྱ་དང་བླང་བྱ་ལ་དམིགས་ནས་ལོངས་སྤྱོད་པ་པོ་བེད་སྤྱོད་གཏོང་མངོན་པར་ཞེན་པའི་བློ་གཉིས་ཡོད་རེད། བྱས་ཙང་འདུས་སྟངས་འདི་འདྲ་རེད་ཟེར། རྒྱུ་མཚན་དེས་ན་ཟེར། དེས་ན་ཟེར་དུས་གཟུང་རྟོག་ལ་བདེན་འཛིན་ཡིན་པ་དང་མ་ཡིན་པ་གཉིས། འཛིན་རྟོག་ལ་བླང་བྱའི་ཕྱོགས་སུ་མངོན་པར་ཞེན་པ་དང་དོར་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་གཉིས་ཡོད་པ་རྒྱུ་མཚན་དེས་ན་ཟེར། ད་དེ་དེ་རེད་བ། དེས་ན་ཟེར་དགོས་ཏེ་གཟུང་རྟོག་ལ་བདེན་འཛིན་ཡིན་པ་དང་མ་ཡིན་པ་གཉིས་བྱས། འཛིན་རྟོག་ལ་བླང་བྱའི་ཕྱོགས་སུ་མངོན་པར་ཞེན་པ་དང་དོར་བྱའི་ཕྱོགས་སུ་མངོན་པར་ཞེན་པའི་བློ་གཉིས་ཡོད་པ་རྒྱུ་མཚན་དེས་ན། ཨ་ནི་གཟུང་རྟོག་གཉིས། བདེན་འཛིན་ཡོད་མེད་ཀྱི་སྒོ་ནས་མ་ཕྱེ་བར་ཟེར་ན། གཟུང་རྟོག་གཉིས་ལ་བདེན་འཛིན་ཡོད་པ་དང་མེད་པ་གཉིས་ཀྱི་སྒོ་ནས་མ་ཤེས་པར་བྱས་ནས། ཨ་ནི་དོར་བྱར་འཛིན་པ་དང་བླང་བྱར་འཛིན་པའི་སྒོ་ནས་ཕྱེ་བ། དོར་བྱ་རེད་འདུག་བསམ་པ་དང་བླང་བྱ་རེད་འདུག་བསམ་པའི་སྒོ་ནས་ཤེས་དགོས་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། སྤྱིར་བཏང་ནས་དེ་ཟེར་བ་རེད། སྤྱིར་བཏང་ནས། གཟུང་རྟོག་གཉིས་ལ་བདེན་འཛིན་ཡིན་མཁན་གྱི་གཟུང་རྟོག་དང་བདེན་འཛིན་མེད་མཁན་གྱི་གཟུང་རྟོག་གཉིས་ཡོད་ད་ཡོད་རེད་དེ། ཡིན་ན་ཡང་དངོས་སུ་མ་ཤེས་པ་རེད་ཟེར་བ་རེད། འོ་ན་ག་འདྲ་ཤེས་པ་རེད་ཟེར་བ། འོ་གཟུང་རྟོག་གཉིས་ལ་དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་གཉིས་ཡོད་ཟེར་ཤེས་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། འཛིན་རྟོག་ལ་ཡང་། འཛིན་རྟོག་གཉིས་ལ་ཡང་ཟེར་ན། ད་རྫས་འཛིན་རྟོག་པ་དང་བཏགས་འཛིན་གཉིས་ཡོད་པ་དེ་ལ་ཡང་། དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་གཉིས་གཉིས་ཡོད་པ། དཔེར་ན། རྫས་འཛིན་རྟོག་པ་ལ་ཡང་དོར་བྱ་དང་བླང་བྱར་མངོན་པར་ཞེན་པ་གཉིས། བཏགས་འཛིན་རྟོག་པ་ལ་དོར་བྱ་དང་བླང་བྱར་མངོན་པར་གཉིས་གཉིས་ཡོད་པར་ཤེས་པའི་ཆེད་དུ། ཨ་ནི། གཟུང་རྟོག་ལ་ དོར་བྱ་གཟུང་རྟོག་ལ་དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་གཉིས་གཉིས་བཤད་པ་རེད་ཟེར་བ་རེད། ཡང་དེ་རེད། འཛིན་རྟོག་ལ་འཛིན་རྟོག་གཉིས་པོ་དོར་བྱ་དང་། དོར་བླང་དུ་འཛིན་པའི་སྒོ་ནས་མ་ཕྱེ་བར་ཟེར་ན། དེ་ནི་དངོས་གནས་བྱས་ན་འཛིན་རྟོག་ལ་དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་ཡོད་ད་ཡོད་རེད་དེ། དམིགས་བསལ་དངོས་སུ་མ་བཤད་པར་བྱས་ནས། ཨ་ནི་འཛིན་རྟོག་གཉིས་པོ་དེ་བདེན་འཛིན་ཡོད་མེད་ཀྱི་ཐོག་ནས་བཤད་པ་རེད་ཟེར་བ་རེད། རྫས་འཛིན་རྟོག་པ་ཟེར་མཁན་དེ་བདེན་འཛིན་ཡོད་པ་ལྟ་བུ། ཨ་ནི་བཏགས་འཛིན་རྟོག་པ་ལྟ་བུ་བདེན་འཛིན་མེད་པ་ལྟ་བུ་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། འཛིན་རྟོག་གཉིས་ལ་བདེན་འཛིན་ཡོད་མེད་གཉིས་ཡོད་པ་བཞིན་དུ་གཟུང་རྟོག་གཉིས་པོ་རེ་རེ་ལ་ཡང་བདེན་པར་འཛིན་པའི་འཛིན་སྟངས་གཉིས། དེ་ནི་བདེན་འཛིན་ཡོད་མེད་གཉིས་གཉིས་ཡོད་པ་ཧ་གོ་བའི་ཆེད་དུ། ཨ་ནི་འཛིན་རྟོག་དེ་ཚོ་བདེན་འཛིན་ཐོག་ནས་ཕྱེ། ཨ་ནི་གཟུང་རྟོག་དེ་ཚོ་ལ་དངོས་གནས་བྱས་ན་བདེན་འཛིན་ཡོད་མེད་གཉིས་གཉིས་ཡོད་རེད་དེ། ཨ་ནི་བླང་དོར་གཉིས་ཀྱི་ཐོག་ནས་བཤད་དགོས་པའི་རྒྱུ་མཚན་དེ། གཟུང་རྟོག་ལ་བླང་དོར་གཉིས། བླང་དོར་འཛིན་པ་གཉིས་ཡོད་པ་བཞིན་དུ་འཛིན་རྟོག་ལ་ཡང་དེ་འདྲ་ཡོད་ཧ་གོ་བའི་ཆེད་དེ་འདྲ་བཤད་པ་རེད་ཟེར་བ་རེད། མདོར་ན་འདི་རེད་བ། རྒྱུ་མཚན་དེས་ན་གཟུང་རྟོག་གཉིས་བདེན་འཛིན་གྱི་འཛིན་སྟངས་ཡོད་མེད་ཀྱི་སྒོ་ནས་མ་ཕྱེ་བ་རེད་ཟེར་ན། གཟུང་རྟོག་གཉིས་པོ་དེ་ལ་བདེན་འཛིན་ཡིན་མཁན་དང་བདེན་འཛིན་མ་ཡིན་མཁན་གྱི་ཐོག་ནས་མ་ཤེས་པ་བྱས་ནས། དོར་བྱ་དང་བླང་བྱར་འཛིན་པའི་སྒོ་ནས་ཕྱེ་བ་ཟེར་ན། དེ་ནས་དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པའི་སྒོ་ནས་གཟུང་རྟོག་དང་པོ་དང་གཉིས་པ་གཉིས་བཤད་པ་ལ་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། གཟུང་རྟོག་དང་པོ་དང་གཉིས་པ་ལ་དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་ཡོད་པ་བཞིན་དུ། འཛིན་རྟོག་གཉིས་པོ་ལ་ཡང་དོར་བྱར་མངོན་པར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་གཉིས་གཉིས་ཡོད་པ་ཧ་གོ་བའི་ཆེད་དུ། ཨ་ནི་གཟུང་རྟོག་ལ་དེ་འདྲ་བཤད་པ་རེད་ཟེར་བ་རེད། འཛིན་རྟོག་གཉིས་དོར་བླང་དུ་འཛིན་པའི་སྒོ་ནས་མ་ཕྱེ་བ་རེད་ཟེར། དངོས་གནས་བྱས་པ་ཡིན་ན་འཛིན་རྟོག་ལ་དོར་བྱར་ཞེན་པ་དང་བླང་བྱར་མངོན་པར་ཞེན་པ་ཡོད་ད་ཡོད་རེད་དེ། དེ་འདྲའི་སྐད་མ་བཤད་པའི་བྱས་ནས་བདེན་འཛིན་ཡོད་མེད་སྒོ་ནས་ཕྱེ་བ་ལ་དགོས་པ་ཡོད་དེ་ཟེར་ན། འཛིན་རྟོག་གཉིས་པོ་དེ་བདེན་འཛིན་ཡོད་པ་དང་བདེན་འཛིན་མེད་པའི་སྒོ་ནས་བཤད་སོང་བ་རེད། འདི་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འཛིན་རྟོག་གཉིས་པོ་ལ་དེ་ནས་བདེན་འཛིན་ཡོད་པ་དང་བདེན་འཛིན་མེད་པ་གཉིས་ཡོད་པ་བཞིན་དུ། གཟུང་རྟོག་གཉིས་པོ་རེ་རེ་ལ་ཡང་བདེན་འཛིན་ཡོད་མཁན་ཅིག་དང་བདེན་འཛིན་མེད་མཁན་གཉིས་གཉིས་ཡོད་པ་ཧ་གོ་བའི་ཆེད་དུ། ཨ་ནི་འཛིན་རྟོག་ལ་བདེན་འཛིན་ཡོད་མེད་ཐོག་ནས་བཤད་པ་རེད་ཟེར་བ་རེད། ལགས་སོ། ཐུབ་པ་དང་མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་ལ་ཤེས་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་སྲས་ལ་འགོད་པར་ཤོག།